ད་གཏོང་ལེན་གཉིས་པོ་སྤེལ་མར་སྦྱང་ཟེར་ཞིག་འོ་ད་དེ་བསམ་བཏང་རྒྱུ་ཡོད་གསུངས་པ་རེད་ད། ཨ་ལས་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་གང་ག་ཚུར་བསམ་བཏང་བསམ་བསམ་དེ་འདྲ་བསམ་བཏང་། ད་ང་ཚོ་དངོས་གནས་ཀྱི་སེམས་ཀྱི་གཏིང་གི་ཤ་ཚ་ཡོད་ན་འདི་རེད་བ། དཔེར་ན་ང་ཚོ་ཨ་མ་ལགས་ཚོ་དགོངས་པ་བཞེས་ཤག་ཁྱེད་རང་ཚོ་ཉམས་མྱོང་ཡོད་བ། ཨ་མ་ཚོ་དགོངས་པ་བཞེས། ད་པ་ཕ་རང་ད་ག་འདྲ་ཡིན་ན་མིན་ན་མི་ཤེས། ད་པ་ཕ་ཨ་མ་གཉིས་བྱེད་དུས་ད་ཨ་མ་ཞེ་དྲག་གི་18་པ་རེད། ད་དང་པོ་ནས་ཟླ་བ་9་ཙམ་ཨ་མའི་ཁོག་པའི་ནང་ལ་ཉར་བ་རེད། དགོས་པའི་སྐྱ་ཡོད་ཉེ་ཡོད་ཆ་ཚང་ཨ་མས་བསྐྱངས་སོང་བ་རེད། ཨ་ས་ད་པ་ཕ་རྩ་ཆེན་པོ་རེད། ད་ཕ་མ་གཉིས་ཀ་པ་ཕ་ཚོ་ཡ་ཀྱག་ཀྱག་དེ་ཞིག་མ་ཤི་ད་ཡང་། ད་ང་ཚོ་ཨ་མ་ཚོ་ལ་ཉམས་མྱོང་ཞེ་པོ་ཅིག་ཡོད་མ། དཔེར་ན་སོ་སོའི་སྤུ་གུ་ན་བསྡད་པའི་ཁ་ཐུག་ལ་ཡང་ཨ་ལས་སྔོན་ལ་གང་དྲག་ཅི་དྲག་ང་ཚོས་བསམ་བློ་བཏང་གི་རེད་བ། གང་དྲག་ཅི་དྲག་ཅིག་ད་ཨེམ་ཆི་ཐོག་ནས་ཅིག་ཨེམ་ཆི་རེ་ཅིག་བྱེད་པ་དགའ་ཡོད་རེད། སྨན་རེ་བྱེད་པ་དགའ་རེད། ཨ་ཙི་ད་ད་ངོ་ཤ་ད་ན་ཚ་ཞེ་པོ་བཏང་སོང་ས། སྙིང་རྗེ་ད་ངའི་བུ་དེ་ངའི་བུ་མོ་དེ། གང་དྲག་ཅི་དྲག་སོང་ས། གཞན་དག་ག་གེ་ཅིག་ཐབས་ཤེས་མེད་པའི་ཁ་ཐུག་ལེན་ཡོད་དུས་ད་ང་རའི་ཏོ་ཨ་དེ་ཅིག་བྱེད་ཡ་རེ་ཅིག་ཨེ་འདུག་མི་འདུག་དེ་འདྲའི་བསམ་བཏང་གི་འདུག་བ་ཕ་མས། འོ་ད་ང་ཚོས་ད་ལྟ་བསམ་བཏང་ན་འོ་འདིར་ལྟ་ད་ལྟའི་དེ་བསམ་དེ་རེད། ད་ནམ་རྒྱུན་ང་ཚོས་བསམ་བློ་བཏང་དུས་ད་ང་རའི་སྤུ་གུ་ཟེར་ཡ་གཅིག་གཅིག་པོ་བསམ་བཏང་བསྡད་རེད་བ། ད་དེ་ཕར་རྒྱ་ཆེར་གཏོང་རྒྱུ་རེད། བསམ་བློ་རྨང་གཞི་ང་ཚོ་ཡོད་རེད། དེའི་ས་བོན་གྱི་སུ་ད་མ་རྩ་དེ་ང་ཚོ་ཡོད་རེད་ད། དཔེར་ན་ཕ་གིའི་སོ་སོའི་སྤུ་གུ་དེ་དང་མི་གཞན་དག་གི་སྤུ་གུ་གཉིས་པོ་དེ། སྒྲིག་སྒྲིག་བྱས་སྨན་ཁང་ནང་ལ་བསྙལ་ཤེས་པའི་ཁ་ཐུག་ནས་ཡང་། སོ་སོའི་སྤུ་གུ་དེ་ཤུགས་ཆག་བྱས་བསམ་བློ་བཏང་ཡོང་གི་འདུག་བ། ད་ཅིག་ན་ཚ་ཞེ་པོ་དང་ད་ངོ་གཉིད་རྒྱུན་ནས་མ་ཁུག་པ་བྱས་ཁབ་རྒྱག་རྒྱུ་ཁྱེད་ཨེམ་ཆི་སྐད་བཏང་རྒྱུ་བྱས་ལས་ནའང་ཅིག་ད་ངོ་ཟེར་ན་ཁོང་ལ་ཐེངས་མ་གསུམ་ཙམ་སྐད་བཏང་བྱས་ན་ད་རང་དཔེ་ཅིག་གཉིད་ཤོག་རྒྱབ་བསྡད་པའི་སོ་བྱས་རྦད་དེ་སྤུ་གུ་དཔེ་ཐང་ཆད་བསྡད་པའི་སོ་བྱས་དེ་དུས་སྙིང་རྗེ་ཞེ་པོ་ཅིག་སྐྱེས་འགྲོ་གི་འདུག་བ། ད་ང་རའི་ངོས་ནས་ཅིག་དོ་ཡ་དེ་ཅིག་པ། བྱེད་ཡག་ཅིག་རྐང་པ་ལག་པ་རེ་བྱེད་ཡག་ཅིག་ན་ངས་བཏང་བསམ་བསམ་གི་འདི་འདྲས་ཀྱི་ཅིག་བློས་གཏོང་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་ཡོང་ཞིག་འདུག་ཨ། འོ་འདི། མ་རྩ་འོ་འདིར་ལྟ་འདི་ང་ཚོ་ཡོད་རེད། ད་ང་ཚོའི་ཨ་མའི་ཐོག་དང་པ་ཕའི་ཐོག་དང་ང་ཚོའི་ཕལ་ཆེར་སྤྱི་ཚོགས་འོག་མའི་ཐོག་དང་ང་ཚོའི་ཏིས་རྒན་ལགས་ཀྱི་ཐོག་དང་སུ་ད་ཚོད་ང་ཚོའི་ཏིས་བསམ་བཏང་ཐུབ་ཀྱི་རེད། ད་འདི་ང་ཚོའི་ད་ལྟ་བསམ་བཏང་རྨང་གཞི་རེ་ཅིག་མ་རྩ་རེ་ཅིག་ཅི་ཡོད་རེད་པ། འདི་ག་རེ་ཆགས་འདུག་རེད་ཟེར་འདི་ཕྱོགས་རིས་ཅན་ཆགས་འདུག་ངའི་སྤུ་གུ་སོང་ཙང་ངའི་སྤུན་ཀྱག་སོང་ངའི་ཕ་མ་སོང་ཙང་ང་ང་ཟེར་ཞིག་འོ་འདི་ལ་གི་དེ་བྱས་ད་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་དེ་ད་ལྟ་དེ་ཐིག་རེ་གཅིག་རྒྱག་གི་དེ་བྱས་འདི་དང་ཕ་གི་ཟེར་བྱས་ནས་དབྱེ་འབྱེད་གཏང་གི་བསྡད་ཙང་ད་དེ་ཡག་པོ་ཆགས་ཀྱི་ཡོད་མ་རེད། ཕྱོགས་རིས་ཅན་གྱི་བསམ་དོན་དང་ད་ད་ལྟ་དེ་དཔེ་ཆ་ནང་ན་ག་རེ་བཤད་འདུག་ཕྱོགས་རིས་མེད་པ་བྱས། སོ་སོའི་སྤུ་གུ་ལ་བསམ་བློ་འོ་དེ་བཏང་ནས་ཤེས་ནས་སེམས་ཅན་ཐམས་ཅད་ལ་བཏང་ནས་ཤེས་ནས་ཕར་བཏང་ཐུབ་པ་བྱུང་ན། འོ་དེ་རེད་ད་གཏོང་ལེན་པའི་རྟགས། ཨ་ན་ཨ་མ་ཏོ་ཏོ་སྙིང་རྗེ་ད་ཞེ་པོ་ཅིག་རེད་འདུག་ཨ་མའི་བརྩེ་དུང་ཟིན། ཨ་མོ་ད་ཞེ་པོ་ཅིག་རེད་ཤག་ཡ། དངོས་གནས་ཀྱི་ཅིག་ད་སྤུ་གུ་དོན་དག་ལ་ཡ་ཅིག་འདུག་མཁལ་མ་ཡིན་ནའི་འདྲ་འདུག་མིག་རིལ་རྐང་པ་ལག་པ་ག་རེ་བྱེད་དགོས་བྱུང་ན་ཨ་མས་ད་སེམས་གཏིང་ནས་བྱེད་བསམ་བསམ་ཞིག་ཨ་མའི་ཁོག་པ་ན་འདུག་ག་དེ། ད་སོ་སོའི་སྤུ་གུ་ལ་དམིགས་བྱས་སེམས་ཐག་གཙང་བཅད་ཅིག་བརྗེ་པོ་རྒྱག་ཡ་ཡོད་ན་ངས་བརྗེ་བསམ་བསམ་ཅིག་སོ་སོའི་སྤུ་གུ་ཆེད་དུ་ཡོང་གི་འདུག་ག་བསམ་བློ་ནང་བློས་གཏོང་ཤུགས་ཆེན་པོ་ཞེ་པོ་བྱེད་ཐུབ་ཡ་ཅིག་ཐག་ཆོད་པ་ལྟ་བུ་ཅིག་ཡོང་གི་འདུག་ག་དེ་མ་འོངས་པ་ན་ང་ཚོ་གོང་གི་བསྟན་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དེ་འདྲ་ཞིག་ཡོང་རྒྱུ་ཡོད་རེད། དངོས་གནས་ཡོང་རྒྱུ་ཡོད་རེད། ད་ད་ལྟ་ང་ཚོ་ཁག་གཅིག་ལ་བསམ་བློ་དེ་བཏང་ཁག་གཅིག་ལ་མ་བཏང་ཙང་འོ་འདི། ཨ་ནི་ངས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 ་ཟེར་ཅིག་འོ་དེ་ཆགས་ཕྱིན་ཆད་ད་དེ། དེ་ཅིག་ཅིག་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་ང་ཚོས་ཕར་ད་ལྟ་རྒྱ་སྐྱེད་ཅིག་ཕར་གོང་བཀུར་རེད་ཟེར་སྐད་ཆ་དེ་རེད་པ། ད་ཨ་མ་ཚོ་ལ་ཉམས་མྱོང་100%ཐམ་པ་ཡོད་རེད། ད་དེ་ཕར་བསམ་གཏོང་ད། སོ་སོའི་སྤུ་གུ་ཙམ་མ་ཡིན་པར་སྤུ་གུ་གཞན་དག་ཅིག་ལ་ཡོང་གི་འདུག་ག་ཅིག་བལྟས། དེ་ནས་ཕར་རྒྱ་ཆེ་རུ་བཏང་། མི་མང་ཆགས་ལ་ཡོང་གི་འདུག་ག་ཅིག་བལྟས། དེ་ནས་ཕར་རྒྱ་ཆེ་རུ་བཏང་ཅིག་ད་མི། ལྷ། ལྷ་མ་ཡིན་དུད་འགྲོ། གང་ག་ཡོང་གི་འདུག་ག་ཅིག་ལྟོས་ད། ད་མ་འོངས་པ་ན་དཔེ་ཅིག་དེ་འདྲས་ཀྱི་ཅིག་ཤ་ཚ་ཏུ་ཏུ་དཔེ་ཐག་ཆོད་པ་ལྟ་བུ། ཅིག་སྙིང་སྟོབས་ཆེན་པོ་དེ་འདྲ་གང་ག་སེམས་ཅན་ཐམས་ཅད་ཀྱི་ཐུགས་ལ་ཡོང་བསྡད་པའི་ཁ་ཐུག་ལ་ལྟོས། ཨ་ནི་དེ་གཏོང་ལེན་གྱི་རྟོགས་པ་དངོས་གནས་སྐྱེས་པ་རེད་ད། ངོ་མ་ངོ་ཐག་དེ་སྐྱེས་འགྲོ་གི། ད་གཞི་ནས་ཨ་ནི་ངས་ཚུར་ལེན་གྱི་ཡིན་བཤད་ནས། ཤུགས་ཆེན་པོ་ཅིག་ལེན་ཡོང་དུས་ཧ་ལམ་གཟུགས་པོ་ཡང་ཙོག་ཙོག་བྱས་སྡོད་མ་ཐུབ་པའི། དེ་འདྲའི་གི་གནས་ཚུལ་དངངས་སྐྲག་གང་ལ་གནས་ཡོད་པའི་ཁ་ཐུག་ལ་ད་ངས་ཚུར་ལེན་གྱི་ཡིན་གཞན་དག་ཐབས་ཤེས་ག་གེ་མི་འདུག་དཔེར་ན་ད་ལྟ་ཨ་མ་ལགས་དེ་འོ་འདི་བསམ་བཏང་སོང་ང་། ད་ཨེམ་ཆི་གཏོང་ན་ད་ག་མི་བསྟན་པ་རེད། རྒྱ་ནག་ལ་ཁྲིད་པ་རེད། བོད་དུ་ནང་ཁུལ་ལ་ཕྱིན་པ་རེད། ཞབས་བརྟན་གཏོང་ན་ད་ག་ནམ་བྱེད་པ་ད་ག་གེ་ཐབས་ཤེས་མི་འདུག་ད་ང་རའི་མདོ་ནས་ཅིག་བྱེད་ཡག་རེ་བྱས་ན་བསམ། ད་འདི་བསམ་བཏང་མི་འདུག་ག་ད་ང་ཚོའི་འོ་དེ་རེད། ང་རང་གི་ཁ་ཐུག་ནས་འདི་རེད། སེམས་ཅན་ཐམས་ཅད་ཀྱི་བདེ་བ་སྡུག་བསྔལ་ལ་བསམ་བཏང་འདུག་ན་ཛ་དྲག་དངངས་སྐྲག་ཞེ་པོ་ཅིག་ང་སླེབས་ཤག་དཀའ་ངལ་ཆེན་པོ། ཡུན་རིང་པོ། ད་ཐབས་ཤེས་གཞན་པ་ག་གེ་ཅིག་མི་འདུག་ང་རས་ལེན་གྱི་ཡིན་བསམ་བསམ་འོ་དེ་རེད་བ་ད། ད་འདི་ལ་བྲོ་བ་ཞེ་པོ་ཅིག་ཡོད་རེད་ད། ཤུགས་ཞེ་པོ་ཅིག་ཐེབས་ཀྱི་ཡོད་རེད། ད་དེ་ང་ཚོ་སེམས་ལ་མང་ཞེ་པོ་ཅིག་བཤད། འོ་དེ་ཡིན་ད་འདི་ཅིག་གཏོང་ལེན་གཉིས་པོ་སྤེལ་མར་སྦྱང་། ལེན་པའི་གོ་རིམ་རང་གནས་ཙམ། ད་འདི་གཏོང་ལེན་གཉིས་པོ་སྤེལ་མར་སྦྱང་། ད་དེ་གཉིས་ཀྱི་སྤེལ་བྱས། ད་འདི་ཚང་མང་པོ་བསམ་བཏང་རྒྱུ་མ་རེད། ད་ཉི་མ་དང་པོའི་ཉིན་ཀ་ཁོ་ར་དཔེ་ཉིན་གཅིག་ཙམ་དཔེ་སྒོམ་རྒྱབ་བྱས་སྡོད་ཡག་སོགས་དེ་འདྲ་བྱེད་ཀྱི་མ་རེད་བྱས། ཨ་ནི་ཉི་མ་དང་པོ་དེ་ཨབ་ས་དང་དྲངས་ནས་དང་པོ་དེ་སྤེལ་མར་ན་རྒྱུ་རེད་བ། སྤེལ་མར་ན་རྒྱུ་བྱས་སེམས་ཤུགས་རེ་བྱས་བལྟས་ཚེ་ཡོད་རེད་བ་ད། ཨ་ནི་ཨབ་ས་དང་དྲངས་ནས་ད་ལྟོ་ཟ་ག་ཤོག་ཟེར་ན་ཨ་ནི་ཁོ་ངས་སྒོམ་དེ་བརྒྱབ་ས་བྱས། ཨ་ནི་ང་ཚོ་འདུག་ཨ་ཅིག་ཆོས་འཆད་དེ་ནས་འགྲོ་སྡོད་པའི་ཁ་ཐུག་ལ་སེ་ར་རེ་འབྲས་སྤུངས་རེ་གཙུག་ལག་ཁང་མདུན་དུ། རྒྱ་མི་ཅིག་སྒོམ་རྒྱབ་ཀྱི་བསྡད་ཤག་ཕྱི་རྒྱལ་ཅིག་སྒོམ་རྒྱབ་ཀྱི་བསྡད་དེ་འདྲ་ཅང་ལངས་མ་ཨ་ནི་ང་ཚོས་རྒྱོབ་ད་ད་ང་ཚོ་སྒོམ་རྒྱག་ཡ་ནི་ཡོད་རེད་ཡ། མ་བསམ་བློ་མ་བཏང་འདིའི་མདུན་དེ་རྒྱ་ལོ་མང་པོ་ཅིག་སྒོམ་སྡོད་ད་ད། ཨ་ས་སྐུ་ཚེ་ཞུས་མི་ལ་ཡམ་ཅང་ཚེ་མ་སོ་སོའི་འདི་བྱེད་ད། ཨ་ནི་སོ་སོ་བ་ཕྱུགས་ཀུ་སོར་བྱས་གཙུག་ལག་ཞིང་ཁང་བཙུགས་བྱས་འགྲོ་ཉེན་ཅིག་བྱས་ཨ་ནི་ཕ་གིའི་སྒོམ་རྒྱག་དུས་ཡམ་རེ་ཚན་པ་ཡིན་ན་ད་ཁོ་འདྲ་པོ་འདུག་ག་ང་ཚོ་མི་ནི་འདྲ་པོ་རེད། གཅིག་པ་གཅིག་རྐྱང་རེད། གང་ག་ཀླད་པ་ཡོད་རེད། བསམ་སྟངས་ཡོད་རེད། ཆོས་ནི་གང་གས་བྱེད་ཀྱི་ཡོད་རེད། སྒོམ་རྒྱོབ་ད་དང་མི་ལ་ཡ་མཚན་མཚན་གི་མ་རེད། སོ་སོ་དེ་ལས་ལྷག་ཙམ་བྱང་ཆུབ་སེམས་ཀྱི་ཉམས་ལེན་གྱི་ཐོག་ལ་མ་སྒོམ་རྒྱོབ་ད། འོ་ད་དེ་ཡིན་ད། ད་དེ་ཅིག་སྒོམ་རྒྱོབ་ད། ཨ་ནི་སྒོམ་རྒྱབ་ན་ཨ་ནི་དང་པོ་དང་དུས་ཚོད་རིང་པོ་ཞིག་ད་རྒྱག་རྒྱུ་མ་རེད། དུས་ཚོད་ཐུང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 ་རྒྱབ། སྒོམ་རྒྱག་སྙིང་འདོད་བསྡད་པའི་ཁུ་ཐུག་དེ་མར་གྲོལ་དགོས་རེད། ཨ་ནི་དང་པོ་དེ་རྒྱབ་དེ་མ་རྒྱབ་མི་ལ་རྒྱབ། སང་ཉིན་གནངས་ཉིན་ནས་མཐོང་དུས་ཡིད་སྡོད་ས་མཐོང་དུས་ནས་སྐྱོ་མིན་ལ་ཡོད་དུས་ཡག་སོང་། ཨ་ཅེ་དེ་ནས་གཏོང་ལེན་སྐོར་སྒོམ་རྒྱབ་པའི་སྐོར་བཤད་མ་ཡོང་ས་ཅེ་རྒྱུས་ཡོད། ཆགས་ཀྱི་ད་ཆགས་ཐག་ཆོད་ཆགས་ཀྱི། ང་ཚོ་ལམ་རིམ་ཆེན་མོ་ནང་ལ་ཡོད་བ། སྡོད་ས་མཐོང་བ་ན་སྐྱུག་ལོག་པ་ལྟ་བུ་བྱེད་ཟེར་ནས་འོ་དེ་རེད་རྗེ་རིན་པོ་ཆེ་གིས། ཨ་ལེ་སྒོམ་གྱི་ནང་དོན་ཤོད་མ་ཁོ་སྡོད་ས་ཡོད་མཐོང་དུས་ནས་པའི་སྐྱོ་མིན་ལ་ཡང་སྐོར་ཆགས། ཁོའི་འཁྲིས་ལ་གཏོང་ལེན་དང་སྒོམ་སྐོར་སྐད་ཆ་ཁོ་གླེང་ས་མེད་པ་ཆགས་སོང་བ་རེད། བཤད་མ་ཡིན་རྒྱུས་ཡོད་ས་ཅེ། ཨ་ལེ་སྐུ་གཅིག་ཏིག་ཙིག་ཏིག་ཙིག་ང་ཚོ་བསམ་གཏོང་དུས་ཨ་ནི་ཕར་ཚུར་འགྲོ་དུས་ཐོག་ཡིན་གཅིག་མིན་གཅིག་ཙོག་ཙོག་བཤད་སྟངས་འདོད་འོང་མ་རེད། སྒོམ་ཟེར་ཡག་དེ་ཙོག་ཙོག་བཤད་པའི་བསྡད་པའི་དོན་དག་མ་རེད་ད། འདིའི་ནང་ལ་གོམས་བསྡད་པ་དེ་རེད། འདིའི་ནང་ལ་བསམ་སྟངས་དེ། སེམས་ཞོག་ས་གཅིག་ལ་བཞག་བྱས་བསྡད་པ་དེ་ལ་སྒོམ་རྒྱག་པ་ཟེར། གཟུགས་པོ་ཙོག་ཙོག་བྱས་བསྡད་པ་དེ་ལ་སྒོམ་རྒྱག་པ་ཟེར་མ་རེད་ད། དེ་སྒོམ་རྒྱག་པ་རྩ་བ་ཉིད་ནས་ཟེར་མ་རེད། སྒོམ་རྒྱབ་ཟེར་དུས་ཐོག་སེམས་དེ་གཅིག་བླ་མ་སྒོམ་ཡག་ཡིན་ནའི་འདྲ་འདུག་ད་ལྟ་དེ་གཏོང་ལེན་སུ་ལས་ནས་དེ་འདྲའི་གཅིག་སྒང་ལ་མར་བཞག་བྱས་བསྡད་པ་དེ་ལ་སྒོམ་རྒྱག་པ་ཟེར། ད་དེ་ཡོང་གི་འདུག་ག་གཅིག་ལྟོས་ཤོག་ཨ། དེ་འདྲའི་ཏོག་ཙམ་བསམ་བློ་ཞིག་གཏོང་དང་། དེ་ནས་འདི་གས་ཀྱི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་གས་གང་ག་ཆ་ཚང་ཚུར་ལེན་ཚར་སོང་། ཨ་ནི་སོ་སོའི་ད་ལྟ་ཅིག་གཟུགས་པོ་བདེ་པོ་ཡིན་ནའི་འདྲ་འདུག་མཚན་སྙན་གྲགས་ཡིན་ནའི་འདྲ་འདུག་ཟ་རྒྱུ་འཐུང་རྒྱུ་དངོས་སུ་ལག་པ་ནས་ཕར་སྤྲོད་ཟེར་གྱི་ཡོད་མ་རེད་ད། སེམས་ཀྱི་ནང་ནས་ཕར་སྤྲད་བྱས། བློས་གཏོང་ཆེན་པོ་འདི་གས་སུ་བྱུང་གི་འདུག་ག་སྦྱང་དགོས་ད། ད་འདི་ཕྱོགས་གཅིག་ནས་ང་ཚོ་སྦྱིན་སོགས་ཕར་ཕྱིན་དྲུག་གི་ནང་ནས་སྦྱིན་པའི་ཉམས་ལེན་ཟེར། ད་མཆོད་པ་ལ་འགྲོ་གི་ད་འདི་ཡག་པོ་ཞེ་པོ་ཅིག་དཔེ་ཚོགས་བསགས་སྒྲིབ་སྦྱང་བྱེད་ཡག་གཅིག་ལ་ད་དེ་ལས་ལྷག་ག་རྩ་བ་ཉིད་ནས་ཡོད་མ་རེད་ད། དེ་ལས་ལྷག་ག་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་ཡོང་གི་འདུག་ག་གཅིག་ལྟོས་ཤོག་ཨ། འོ་གཏོང་ལེན་གཉིས་པོ་སྤེལ་མར་སྦྱང་བཤད། ད་འདིའི་གཞུག་གུ་དེ་ལེན་པའི་གོ་རིམ་རང་ནས་ཙམ་ཟིག་འདུག་ཨ། ཨ་ལེ་སྔོན་ལ་ཨེ་འདྲས་བསམ་སྟངས་ད། ངས་ལོ་རྗེས་མ་ལ་སྨིན་ཡག་གི་སྡུག་བསྔལ་དེ་གས་ང་ལོ་འདིའི་ནང་ལ་ཡར་ལེན། དཔེར་ན་ང་རང་ལ་བསམ་ད། དཔེར་ན་ངས་ལོ་རྗེས་མ་ལ་ཡང་ཅིག་ད་རྐང་པ་ན་གི་རེད་པས། ཆམ་པ་རྒྱག་གི་རེད་པས། མགོ་ན་གི་རེད་པས། ཕོ་ན་གི་རེད་པས། མཁྲིས་པ་ན་གི་རེད་པས། ག་རེ་ན་གི་རེད། ལོ་རྗེས་མ་འདི་གས་ལ་ད་ག་རེ་ཅིག་གྱོད་ཁུམ་ཆུ་ཡིན་ནའི་འགྲིག་གི་འདུག་ནད་ན་ཚ་ཡིན་ནའི་འགྲིག་གི་འདུག་བྱ་བ་ལམ་འགྲོ་མ་རྒྱུག་པ་ཡིན་ནའི་འགྲིག་གི་འདུག་སེམས་མ་སྐྱིད་པ་ཡིན་ནའི་འགྲིག་གི་འདུག་དེ་གས་གང་ག་སོ་སོ་ལ་མྱང་ཡག་གི་དེ་གས་སྲིད་ཀྱི་ཡོད་ད། སོ་སོ་ལོ་རྗེས་མ་ལ་མྱང་ཡག་དེ་གས་ལོ་འདིའི་ནང་ལ་ཡར་ལེན། ལོ་འདིའི་ནང་ལ་ག་ཚད་ཅིག་ན་ཡག་དང་ཅིག་གྱོད་ཁུམ་ཆུ་དང་མ་སྐྱིད་པ་ཅིག་ག་འདྲས་བྱས་ན་ལས་ནི་ཟླ་བ་འདིའི་ནང་ལ་སྨིན་པ་ཤོག་བསམ་བསམ་འདི་དང་། ཟླ་བ་འདིའི་ནང་ལ་ཡང་གང་ཡོད་པ་དེ་ཐམས་ཅད་ལོ་གང་ག་བདུན་ཕྲག་འདིའི་ནང་ལ་སྨིན་ཐུབ་པ་ཅིག་བདུན་ཕྲག་འདིའི་ནང་ལ་གང་ཡོད་པ་དེ་ཐམས་ཅད་ལོ་གང་ག་དེ་རིང་སྨིན་ཐུབ་པ་ཅིག་དེ་རིང་ག་འདྲས་བྱས་པ་དེ་ཐམས་ཅད་ལོ་གང་ག་ད་ལྟ་སྨིན་ཐུབ་པ་ཅིག་ཡོང་ཤོག་བསམ་བསམ། ཨ་ལེ་འོ་དེ་ཡོང་གི་འདུག་ག་ཅིག་བལྟ་དགོས་རེད། ལེན་པའི་གོ་རིམ་རང་ནས་བརྩམས་ས་དེ་འོ་དེ། ཨ་ལེ་རང་ལ་ཨ་བསམ་ད། འོ་དེ་བསམ་སྟངས་ད། དཔེར་ན་སྐྱེ་བ་ཕྱི་མ་ལ་སྨིན་ཡག་དེ་ག་དང་ཚེ་འདི་ལ་ཡག་ཅིག་ལེན་འདུག་དཔེར་ན་ང་ཚོ་བསམ་སྟངས་ཆུང་རེད་བ། ང་ཚེ་ད་རེས་སྨིན་རོགས་བྱས་ན་ཡག་པོ་འདུག་བསམ་ས་རེད། ང་སྐྱེ་བ་སྔ་མ་ཕན་ཆད་ལ་ལས་ངན་སྡིག་སྒྲིབ་ག་འདྲས་ཅིག་དང་། ཚེ་འདི་ལ་ལས་ངན་སྡིག་སྒྲིབ་ག་འདྲས་ཅིག་བསགས་བཞིན་ནས་ལས། ཚེ་འདི་ལ་སྨིན་རོགས་བྱས་ན་ཡག་པོ་འདུག་ག་རེ་ཟེར་ན་ང་ཕྱོགས་གཅིག་ནས་བླ་མ་ཡོད། གཉིས་ནས་གྲོགས་ཚངས་པ་ཚངས་པ་སྤྱོད་པ་ཡོད། གསུམ་ནས་ང་རང་ཆོས་ལ་དད་པ་ཡོད། བཞི་ནས་ང་རང་མི་ལུས་བླངས་ཏེ་ཡོད། ལྔ་ནས་ག་རེ་ཟེར་ན་ང་ཆོས་ལ་དག་སྣང་ཡོད་ས་དང་ཆོས་དར་སའི་ལུང་པ་ཅིག་ལ་སྐྱེས་ཏེ་ཡོད། དེ་སོང་ད་ལྟ་སྨིན་རོགས་བྱས་ན་ཕྱོགས་གཅིག་ནས་བཀའ་འདྲི་དགོངས་སྐོར་ཞུ་ཡག་འདུག་གཉིས་ནས་སྨོན་ལམ་རྒྱག་འདུག་གསུམ་ནས་བསམ་བློ་གཏོང་ཡག་འདུག་བཞི་ནས་དོ་སྤྲེབ་རེ་བྱས་ན་མེད་ན་ཅིག་ཉན་ཡག་འདུག་ག་རེ་བྱས་ནས་བྱས་འདུག་ཐབས་ཤེས་གང་དྲག་ཅི་དྲག་བྱས་འདུག་དཔེར་ན་ང་ཚོ་དངུལ་རིགས་ཏོག་ཙམ་ཡོད་པའི་ཁ་ཐུག་ལ་ཡང་ན་ཚ་ལ་བྱུང་བ་ནས་ལ་ཁོ་སྨན་རིན་ཁ་ཐུག་སྤྲོད་ཡག་རེད་པ། ཇི་ལྟར་མ་བྱུང་ན་ཡག་པོ་རེད་དེ་ཁོ་བྱུང་ནའི་ཞེ་དགོས་ཅང་མི་འདུག་ག་ད་དངུལ་རྦད་དེ་རྫོགས་བསྡད་པའི་ཁ་ཐུག་ལ་ན་ཚ་བྱུང་བ་ཞིག་ཨ་ནི་ཡང་སྨན་རིན་དེ་དཀའ་ལས་ཁག་པོ་ཆགས་ཀྱི་རེད་པ་ད། འོ་དེའི་བཟོ་རེ་བྱས། ད་ལྟ་སྨིན་རོགས་བྱས་ན་ད་ལྟ་ང་གང་ག་ཡོད། བླ་མ་དང་གྲོགས་ཚངས་པ་ཚངས་པ་སྤྱོད་པ་དང་ཆོས་གྲོགས་དང་བཅས་པ་གང་ག་ཆ་ཚང་སྐད་ཆ་དྲི་ས་ཞིག་ལས་མེད་ན་ནི་ཅིག་ཡོང་གི་རེད། དེ་འདྲའི་གི་ཐོག་ནས་བསམ་བློ་གཏོང་སྟངས་འདུག་ཨེམ་ཆི་ཕྱིན་བྱས་སྨན་ཁང་གི་ཕྱིན་ནས་ཆ་རྐྱེན་ནི་ཡོད། ད་ད་ལྟ་སྨིན་རོགས་བྱས་ན་ཡག་ཤོས་རེད་ཤག་བསམ་བསམ། མི་ཚེ་འདི་ལ་སྐྱེ་བ་ཕྱི་མ་ཕན་ཆད་ནས་ག་གེ་སྨིན་མ་དགོས་ཡག་ཅིག་དང་གཙང་མ་ཡག་སྨིན་འགྲོ་རོགས་བྱས་ན་ཡག་ཤོས་རེད་ཤག་བསམ་བསམ་འདི་བཏང་དགོས། ད་འདི་ནས་མི་ཚེ་འདིའི་ནང་གི་འདི་ད་ལོ་སྨིན་རོགས་བྱས་ན་ཡག་པོ་འདུག་ག་རེ་ཟེར་ན་ད་ལོ་སྨིན་པ་ཡིན་ན་ད་ལོ་ང་གཟུགས་པོ་བདེ་མ་ཐང་མ་འདུག་ད་ལྟ་ང་ཕྱག་བཙལ་བའི་ནང་ལ་བཙལ་ཐུབ་ཀྱི་རེད། བསམ་བློ་བཏང་བའི་ནང་ལ་བཏང་ཐུབ་ཀྱི་རེད། དཔེ་ཀློག་བརྒྱབ་ནས་ལ་རྒྱག་ཐུབ་ཀྱི་རེད། ད་ལྟ་ཁ་ཕྱེ་ནས་བཤད་དོ། ཡང་ཕར་ཚུར་ཕར་ཚུར་ཕྱིན་པ་ཡིན་ན་ང་ལོ་ཡང་རྒས་འགྲོ་གི་རེད། རྫི་ཐུབ་འགྲོ་གི་རེད། བསམ་བློ་ཡང་ཡོང་མ་རེད། དཔེ་ཆ་ལྟ་ཐུབ་ཀྱི་མ་རེད། མི་ལ་དྲིས་པའི་ནང་ལ་གོ་ཐུབ་ཀྱི་མ་རེད། ད་ལྟ་བྱས་ན་ཆ་རྐྱེན་གང་ག་འདུག་ད། ད་ལྟ་སྨིན་རོགས་བྱས་ན་གཟུགས་པོའི་ངོས་ནས་ཆ་མཚོན་པ་ཡིན་ན་ལས། ད་ལྟ་ན་ཚ་ལ་ཅིག་ག་རེ་ན་རྒྱུ་ཡིན་ན་ལས་ད་ལྟ་ན་རོགས་བྱས་ན་ཡག་ཤོས་རེད་ཤག་ཟེར། ག་རེ་ཟེར་ན་ད་ལྟ་ང་ལོ་ཆུང་ཆུང་ཡིན། གཟུགས་པོ་ཨོ་ཙི། མ་འོངས་པ་ན་སྤོར་ཏོ་ཆགས་རྨོར་ཏོ་ཆགས་གཟུགས་པོ་དེ་གང་ག་མར་རྒུད་ཚར་བའི་ཁ་ཐུག་དེ་ན་ཚ་གང་ག་རུ་རྒྱག་སོ་སོ་མ་སོ་ལ་མཉམ་དུ་རྒྱག་གི་བསྡད་པ་ཡིན་ན། ཨ་ནི་ང་སྐྱོ་པོ་ཆགས་ས་རེད། ད་ལྟ་ན་ན་ཁོ་དེ་འདྲ་ཞིག་རེད་ཤག་ཟེར་ས། དཔེར་ན་ང་ཚོ་དགོངས་པ་བཞེས་དང་། ད་ལྟ་ན་བ་ཡིན་ན་ཕྱོགས་གཅིག་ནས་བླ་མ་དགེ་བའི་བཤེས་གཉེན་དང་སོ་སོའི་གཅིག་གྲོགས་པོ་ཡས་མས་དེ་ཐམས་ཅད་ལ་གང་ག་ལ་ཁ་བ་བརྒྱབ་ནས་སྡུག་སྐད་ཅིག་ལས་མེད་ན་རྒྱག་ས་འདུག་བཀའ་འདྲི་དགོངས་སྐོར་ཅིག་ལས་མེད་ན་ཞུ་ས་འདུག་ཁ་བ་བརྒྱབ་ན་ཞུ་ས་འདུག་ཡང་མི་དུས་ཆེན་ཞུ་ནས་ཞུ་ས་འདུག་ཨ་ནི་གཟུགས་པོའི་ཐོག་ནས་ད་ལྟ་ཕལ་ཆེར་སྨན་ཟས་ནས་ལས་12། ལྟོ་ཆས་ཟས་ནས་ལས་12། ད་ལྟ་གཟུགས་པོ་ཨོ་ཙི་ཡོད། ད་ལྟ་མི་ནི་ཡག་ཤོས་རེད་ཤག་ད་ཕྱག་འཚལ་ནས་ལས་བཙལ་ཐུབ་ཀྱི། བསམ་བློ་བཏང་ནས་ལས་བཏང་ཐུབ་ཀྱི་འདུག་ད་ཕར་ཚུར་ཕར་ཚུར་ཕྱིན་ནས་ཡང་རྫི་དེ་བསམ་བློ་བཏང་ང་ཕྱིན་ནས་ལས་བཏང་ཐུབ་ཀྱི་མ་རེད། ལོ་ཡར་རྩེ་ཡར་རྩེ་སླེབས་ཡོང་དུས་བརྗེད་ངས་ལང་པོ་ཆགས། དྲན་ཤེས་དེ་འཐོར། ད་ད་ལྟ་སྨིན་ནས་ཡག་ཤོས་རེད་ཤག་བསམ་བསམ། འོ་འདི་བསམ་བློ་བྱེད་དང་། དེ་ནས་ད་ལྟ་སྨིན་པའི་འདིའི་ནང་ནས་ད་ལོ་སྨིན་རོགས་བྱས་ན། མི་ཚེ་འདི་ལ་སྨིན་པའི་ནང་ནས་ད་ལོ་སྨིན་རོགས་བྱས་ན། ད་ལོའི་འདིའི་ནང་ནས་ཟླ་བ་འདི་ལ་སྨིན་རོགས་བྱས་ན། བདུན་ཕྲག་འདི་ལ་སྨིན་རོགས་བྱས་ན། འོ་འདི་ལ་བསམ་བཏང་ནས་ཡར་ད་བློ་སྟོབས་དེ་མ་སོང་ན་ཡར་ཡར་ཡར་སྤར་བྱེད་འགྲོ་ཡ་ཞིག་ང་མ་ན་བ་ཤོག་མ་ན་བ་ཤོག་ཟེར་ནས་ཕར་བྲོས་ཡ་དེ་མེད་པ་བྱས། གཡོལ་ནས་གཡོལ་ཐུབ་ཡ་ནི་མེད་པ། ཁྱེད་རང་གི་ནང་ལས་ནི་གང་ག་བསགས་ཚར་རེད། བཤགས་སྡོམ་ནི་རྩ་བ་ཉིད་ནས་བྱས་ཡོད་མ་རེད། ད་སྨིན་རྒྱུ་100%་རེད། ད་མི་ལས་བསགས་ནས་བཤགས་སྡོམ་ལ་བྱས་བྱས་ཧུར་ཐག་པ་ཐག་ལ་བྱས་ཞེ་ན་ད། ཨ་ནི་རྣམ་སྨིན་གྱི་ཐོག་ནས་ཞེན་དགོས་ཟེར་མཁན་ཡོད་མ་རེད། ད་ལས་ནི་སྟོབས་ན་ད་ག་ནམ་ཞིག་བསགས་ཞོར་རེད། བཤགས་སྡོམ་ནི་རྩ་བ་ཉིད་ནས་བྱས་ཡོད་མ་རེད། ཧུར་ཐག་པ་ཐག་ནི་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། བྲོས་ནས་གཡོལ་གྱི་དེ་ནས་མ་སྨིན་པ་ཤོག་བསམ་བསམ་བཏང་གི་དེ་ནས་གཏོང་ཐུབ་ཡ་མེད་པ་སྨིན་རྒྱུ་གཏན་འཁེལ་རེད་པ། ད་དེ་ལས་སྨིན་ནས་སྨིན་ས་བྱུང་ན། ད་ཨ་མ་རེད་པས། ཞེ་པོ་ཅིག་ཞེད་སྣང་དངངས་སྐྲག་བྱེད་སྡོད་དགོས་ཟེར་མཁན་མི་འདུག་ག་ད་བསམ་བློ་གཏོང་སྟངས་དེ་འདྲ་གཏོང་ཤོག་གསུངས་པ་ད། དེ་ཅིག་གཏོང་ཐུབ་ན་གནད་འགག་ཞིག་འདུག་ཡ། ད་ད་ལྟ་མི་འོ་བསམ་བློ་དེ་བཏང་བ་ད་ལེན་པའི་གོ་རིམ་རང་ནས་བརྩམས་སོང་། ད་དེ་ཚོ་ཡག་པོ་ཞེ་པོ་ཅིག་མི་འདུག་གས་ཡ། དེ་བཤད་པ་ཕྱིན་པ་སྐུ་ཚེ་ཧྲིལ་པོ་ལ་ཡ་ཉམས་ལེན་ལ་ཡང་འདི་རེད། ད་དེ་ནས་ཨ་ནེ་སྔོན་ལ་རང་གི་ཐོག་ལ་དེ་འདྲ་ཞིག་བསམ་བློ་བཏང་། དེ་ནས་ཅིག་ཅིག་སེམས་ལ་ཡང་འགྱུར་བ་ཅིག་ཐེབས། ཡང་ཅིག་ཧྲ་ཚུགས་པོར་ཅིག་དགའ་ཆོག་ཆོག་ངུ་ཆོག་ཆོག་སྡུག་ཆོག་ཆོག་སོང་། དེ་འདྲའི་མ་ཡིན་པ། ཅིག་ཡ་ཅིག་བློ་སྟོབས་ཆེན་པོར་ཞིག་དང་སྡུག་ན་སྡུག་ཆགས་པ་སྐྱིད་ན་སྐྱིད་ཆགས་པར་ཞིག་སྐྱིད་ཀྱང་སྡུག་ཀྱང་ཅིག་མི་བློ་རྩ་བརྟན་པོར་ཅིག་ཆགས་ཡིན་པའི་ཁུ་ཐུག་ལ་ཡང་ད་གཞན་གྱི་སྟེང་དུ་ཕར་ཁ་ཕོད་བྱས། ད་གཞན་སེམས་ཅན་ཐམས་ཅད་ལོག་གི་ཚེ་རབས་སྔ་ཕྱི་ཐམས་ཅད་དུ་སྨིན་ཐུབ་ཡག་གི་སྡུག་བསྔལ་དེ་ད་ལོའི་ལོ་འདིའི་ནང་ལ་ཡང་ངའི་མི་ཚེ་འདི་ནང་ལ་སྨིན་པ་ཤོག་བསམ་བསམ། དེ་ནས་ད་ལོ་ལོ་འདིའི་ནང་ལ་སྨིན་པ་ཤོག་ཟླ་བ་འདིའི་ནང་ལ་སྨིན་པ་ཤོག་བདུན་ཕྲག་འདིའི་ནང་ལ་སྨིན་པ་ཤོག་དེ་རིང་སྨིན་པ་ཤོག་བསམ་བསམ། ད་ལྟ་སྨིན་པ་ཤོག་བསམ་བསམ། བསམ་བློ་འདི་གཏོང་ཐུབ་ཅིག་དགོས་རེད། ཨ་ལས་སྔོན་ལ་སོ་སོའི་སྒང་ལ་བསམ་བཏང་དགོས་ད། སོ་སོའི་སྒང་ལ་བསམ་བློ་བཏང་ནས་སེམས་ལ་འགུལ་སྐྱོད་རྩ་བ་ཉིད་ནས་ཐེབས་ཀྱི་མི་འདུག་ན་གཞན་སྒང་ལ་བསམ་བཏང་མིན་ནས་ལས་སེམས་ལ་འགུལ་སྐྱོད་རྒྱུན་ཐེབས་ཐུབ་ཀྱི་མ་རེད། ག་རེ་ཟེར་ན་རང་ལ་ཉམས་མྱོང་ཡོད་རེད། གཞན་དག་ལ་ང་ཚོ་ཉམས་མྱོང་ཡོད་མ་རེད། གཞན་དག་དེ་ལ་གཞན་དག་ཁོ་རང་ཚོ་ཉམས་མྱོང་ཡོད་རེད་པ། ང་ཚོ་ཉམས་མྱོང་མེད་པ། དཔེར་ན་ངས་ད་ལྟ་མི་གཅིག་ཨ་མ་ཚོ་སྤུ་གུ་སྒང་ལ་གཅིག་བྱས་མ་བྱས་ས་དེ་དཔེ་ཆ་མར་བལྟས་ནས་དཔེ་ཆ་ནང་ནས་འདུག་གསུངས་ཡོད་ད་འདི་མར་བཤད་བསྡད་ཀྱི་རེད་མ་གཏོགས་ཅིག་ང་ལ་ཉམས་མྱོང་རྩ་བ་ཉིད་ནས་ཡོད་མ་རེད། འོ་ད་དཔེ་ཆ་ནང་ནས་མར་བཤད་ཙང་འདི་རེད་ཕ་གི་རེད་བཞིན་འདི་ངས་མར་བཤད་སྡོད་ག་ཅིག་ཡོད་རེད་པ་ད། ད་ལས་སྔོན་ལ་སོ་སོའི་སྒང་ལ་བསམ་བློ་ཅིག་ཡོད་དོན་ད་ད་ལྟ་མི་ནི་ཡག་པོ་མི་འདུག་པས། དངོས་གནས་འདུག་གོ། དཔེར་ན་ལྷག་པར་དུ་གཅིག་བླ་མ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཡོད་དུ་འགྲོ། བསམ་བློ་གཏོང་སྟངས་ཡོད་དུ་འགྲོ། དེ་འདྲའི་གཅིག་ཡོད་དུ་ཡོད་བཞིན་པའི་ཁ་ཐུག་ལ་གཅིག་སྨིན་རོགས་བྱས་ན། དཔེར་ན་ང་ཚོ་རྒན་རིན་པོ་ཆེ་ཞལ་བཞུགས་པའི་གསུང་འདྲ། དེ་འདྲའི་ཁ་ཐུག་ཅིག་ལ་གཅིག་སྨིན་རོགས་བྱས་ན། ནང་ཚར་བྱུང་ནས་ལས་རྒན་རིན་པོ་ཆེ་ལ་བཀའ་འདྲི་དགོངས་པ་ཞུ་སྲོལ་ཡོད་རེད་པ། ད་ཅིག་འདས་མ་ཐག་མའི་ཁ་ཐུག་ལ་ཏོག་ཙམ་སྒོམ་ཐུབ་ཀྱི་ཡོད། ནང་ཚར་ཁ་ཐུག་ལ་སྒོམ་ཐུབ་ཡག་དེ་དཀའ་ལས་ཁག་པོ་ཞིག་དངོས་གནས་བྱས་ན་ནང་ཚར་དངོས་སུ་འཕྲད་ཡིན་པའི་ཁ་ཐུག་དེ་སྒོམ་དགོས་རེད་པ། དངོས་གནས་དེ་དུས་སྒོམ་དགོས་རེད་པ། དམག་མི་ཆེ་དམག་སྦྱོང་ཅིག་སྦྱངས་དང་མ་སྦྱངས་མེད་ལ་སྦྱངས་ཅིག་ད་ཕི་ནས་ཚུར་གྲྭ་པ་དངོས་སུ་མཐོང་བའི་ཁ་ཐུག་ད་དེ་དུས་དྲག་དགོས་རེད་པ། མཆོང་རྒྱག་ལོས་ཀྱི་ནས་འདྲ། རྡུང་རྒྱག་གཞུ་གི་ནས་འདྲ། ཁ་ཤས་ནས་ད་ནམ་རྒྱུན་སྦྱངས་དེ་ག་ང་ད་དེ་ནི་ང་སྟོན་དགོས་རེད་པ། དེ་ནི་ང་མགོ་ལ་སྦར་ཁ་བོད་ཕྱིན་མེད་ཨེ་ནི། ནམ་རྒྱུན་སྦྱངས་ཤེས་ཡོད་དེ་ག་ད་ག་རེ་བྱས་པས། ད་དེ་ག་ལྟོ་འཕྲོ་བརླག་རེད་པས། འབྲུ་རིགས་འཕྲོ་བརླག་སོགས་ཆགས་སོང་བ། ད་དེ་དུས་དྲག་དགོས་རེད་པ། ད་ང་ཚོའི་ཅིག་ནམ་རྒྱུན་ཆོས་ཞུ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 ས་ཕྱིན་ནས་དཀའ་ངལ་འཕྲད་ཡོང་པའི་ཁ་ཐུག་དེ་ཏོག་ཙམ་ཅིག་པ་ལས་སྐོར་ཆེ་ཆེ་ཡག་ཅིག་ཞུམ་པ་མེད་པ་ཅིག་པ་ཏུག་རི་རྒྱག་ཐུབ་ཅིག་དེ་དགོས་ཀྱི་ཡོད་རེད། ཆོས་བྱེད་མཁན་གྱི་མི་ཚེ་ཟེར་ཡག་དེ་འོ་དེ་རིགས་ཅིག་དགོས་རེད་ད། ཙང་ངས་འདུག་སེ་ཕར་བལྟས་དུས་ངས་ཁྱེད་རྣམ་པ་སྐད་ཆ་རྙིང་པ་ཡིན་པ་ངས་ཁྱེད་རྣམ་པ་ཞུས་ཚར་ཡིན་པ། ང་ཚོ་གྲྭ་པ་ཨ་ནེའི་མི་ཚེ་དེ་དང་ཁྱེད་རྣམ་པ་ཁྱིམ་མི་ཚོའི་མི་ཚེ་དེ་འགྲིག་གི་མི་འདུག་གྲྭ་པ་ཨ་ནེའི་མི་ཚེ་དེ་ཤུག་པའི་སུ་རེད། སྔོ་ནས་སྔོ་རྒྱུ་ཟེར་མེད་རེད། སྐྱ་ནས་སྐྱ་རྒྱུ་ཟེར་མེད་རེད་ཡོད་རེད། སྐྱིད་པོ་ཞེ་པོ་ཅིག་བྱུང་བ་རེད་ཞེས་ཁྱིམ་པ་མི་ནག་ནང་བཞིན་བྱས་ནས་དཔེ་ཆང་འཐུང་རྒྱབ། གཞས་བཏང་རེས་རྒྱབ། དཔེ་ཡར་སྐྱེལ་རེས་རྒྱབ། མར་སྐྱེལ་རེས་རྒྱབ། འདུག་སེ་འདོན་པོ་བྱས། ཡང་སྡུག་པོ་ཞེ་པོ་ཅིག་བྱུང་བ་རེད་བྱས་ནས་དཔེ་ལྟོགས་ཅོག་རྒྱབ། ངུ་ངུ་ངུ་བཞག་རྒྱབ། དེ་འདྲའི་བྱེད་མ་དགོས་བྱས། ཁོ་རེ་ཅིག་དཔའ་པོ་ལེན་པོ་རེ་བྱས་ཏིག་ཏིག་བྱས་བསྡད་ཤོག་པ་ཅིག་འདུག་མི་ཚེ་དངོས་གནས་བྱས་ན་དེ་འདྲའི་སྐྱེལ་དགོས་འདུག་ད་ཅིག་དགའ་ཡོང་དུས་དུ་ཨ་ནི་དེ་ནི་རྒྱུ་ནི་སྐྱིད་ཀྱང་མི་འགྲོ་སོང་སང་དགའ་ཚོར་རེ་བྱས། ཅིག་སྡུག་ཡོང་དུས་དུ་ཨ་ནི་སྤྲང་ལང་སིང་ལས་རྒྱལ་གྱི་རྒྱབ་ངུ་གི་དེ་ཁྱད་མཚར་ཞེ་པོ་འདུག་ཚད་རན་པོར་བྱས་ཅིག་སྤྲད་མི་འདུག་ག་ད་དེ་འདྲའི་རྒྱུ་ནི་ཞིག་ཡོད་མ་རེད། མི་ཚེ་ཕོ་བུབ་ཆེན་པོ། མི་ཚེ་ཡ་ཡུག་ཚ་བོ་དེ་འདྲ། དེ་ནི་རྒྱུ་ནི་སྐྱེལ་རྒྱུ་ཡོད་མ་རེད། སྨྱོན་པའི་སུ་རེད། ད་ཁྱད་མཚར་ཞིག་འདུག་ག་རིགས་རྫུ་མ་སེམས་ལྡན་ཉོག་གི་སོ་ཞིག་ཁྱད་མཚར་ཞིག་འདུག་ག་འོ་ད་ང་ཚོ་འདི་ཞིག་ཡོད་མ་རེད། སྐྱིད་འཁྱག་པ་སྡུག་འཁྱག་པ་ཞིག་དགོས་རེད་ད། ཆོས་བྱེད་མཁན་གྱི་མི་ཟེར་ཡག་དེ། ཅི་ལྟར་ནས་ཆོས་བྱེད་མཁན་ཡིན་ནའི་འདྲ་མེད་ནའི་འདྲ། ཞོགས་པ་ལྟོ་ཟ་གི་རེད། ཉིན་གུང་ལྟོ་ཟ་གི་རེད། དགོང་དག་ལྟོ་ཟ་གི་རེད། ལས་ཀ་འགྲོ་གི་རེད། དེ་རེད་ཅི་རེད། འདྲ་བོ་འདྲ་བོ་ཅི་རེད། ཡིན་ནའང་ཆོས་བྱེད་མཁན་གྱི་མི་ཟེར་ཡག་དེ་མ་འདྲ་བ་ག་གེ་ནས་སྟོན་དགོས་རེད་ཟེར་ན་འདུག་ཏོ། དཀའ་ངལ་འཕྲད་ཡིན་པའི་ཁ་ཐུག་ཏུ་སྡུག་གི་ཞེ་དྲག་ནའང་མ་རྒྱག་མཁན་ཞིག་དགོས་རེད་ད། ཡོང་གི་རེད་བསམ་ས་རེད་ཅི། ལྷག་པར་དུ་འདིའི་སྒང་ལ་བྱུང་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཡིན་ཕྱིན། རྒྱ་ཆེན་པོ་གཅིག་གི་ཐོག་ནས་ཤོད་ཐུབ་མཁན་ཞིག་དགོས་རེད། འོ་དེ་ཆོས་བྱེད་ཀྱི་ས། ནམ་རྒྱུན་ཆོས་དེ་ཆོས་ཟེར་ན་དཀའ་ངལ་རེ་ཏོག་ཙམ་འཕྲད་དུས་ཏོ་སྡུག་གི་མ་རྒྱག་དགོས་ཀྱང་སྐད་ཅོར་ལུང་པ་གང་རྒྱབ་སྡོད་མཁན་དེ་འོ་དེ་རྒྱུ་ནི་ཡོད་མ་རེད། ཆོས་ཀྱི་བཟོ་ལྟ་མེད་པའི་རྟགས་ཅིག་དེ་གྱུར་པ། ང་ཚོ་མཚན་ཉིད་པ་ཟེར་ན་ཡོད་འདོད། རྟག་པར་བཞིན་རྟགས་གསལ་དང་དོན་གཉིས་ཕྱིར་མཚན་ཉིད་པ་ཟེར་གྱི་ཡོད་མ་རེད་ད། འདི་མཚན་ཉིད་པ་རེད། མཚན་ཉིད་པ་རེད་ཕྱིན། འདི་ཟེར་གྱི་ཡོད་མ་རེད། མཚན་ཉིད་ཀྱི་གཞུང་གི་ནང་ནས་མར་བཤད་ཤོག་སོ་སོའི་ཀླད་པའི་ནང་ལ་སླེབས་བྱས། དེ་འདྲ་དེའི་དཀའ་ངལ་འཕྲད་བསྡད་པའི་ཁ་ཐུག་དེ་ཁ་གཏད་བཅག་ལ་ཡ། ཁྱེད་ཐུབ་མཁན་ཞིག་འདུག་ན། དེ་ལ་མཚན་ཉིད་པ་ཟེར། དེ་ལ་དཔེ་ཆ་བ་ཟེར། འོ་དེ་རེད། དཔེ་ཆའི་ནང་ནས་མར་བཤད་ཤོག་གི་ལྟ་གྲུབ་དེ་སོ་སོའི་ཀླད་པའི་ནང་སླེབས། ཨ་ནི་དངོས་གནས་དཀའ་ངལ་འཕྲད་བསྡད་པའི་ཁ་ཐུག་དེ་ལྟ་གྲུབ་དེ་བེད་སྤྱོད་བཏང་བྱས་ཁ་གཏད་བཅག་ཐུབ་མཁན་ཞིག་འདུག་ན། ཕོ་ཁྱོ་ག་རེད་པ། སྦྱངས་པ་བྱས་པ་འགྲིག་སོང་ང་ད། འོ་དེ་སྐོར་དང་ང་ཚོ་ཆོས་བྱེད་མཁན་ས་ལ་དངོས་གནས་ཅིག་བློ་རྩ་བརྟན་པོ་ཆེན་པོ་རེད། ངུ་ཆོག་ཆོག་དཔེ་བརྒྱལ་ཆོག་ཆོག་ད་ལྟ་ནང་ང་ཨ་མ་ཆུང་ཆུང་དུས་ནས་སྙིང་བཅངས་ཅིག་བག་ཆགས་མེད་པ་ཟེར་ན་ཡང་འགྲོ། གོམས་གཤིས་མེད་པ་ཉམས་མྱོང་མེད་པ་ཟེར་ན་ཡང་འདྲ་འདུག་ཕ་མ་སྤུན་ཀྱག་ཅིག་ཏོག་ཙམ་སྒོར་རྩ་རེ་ཅིག་རོགས་པ་རེ་བྱེད་འདོད་དོ་དགའ་དང་མ་དགའ་པ་ནི་པ་ཅིག་ག་ཅིག་ན་སོང་རེ་བྱེད། ཡང་ཏོག་ཙམ་ཅིག་རོགས་པ་རེ་བྱེད་མ་བྱེད་པ་ཆེན་ཅིག་དེ་ཐེབས་དུ་ཡང་ལབ་ལོག་ཅིག་བཏང་དང་མ་བཏང་མེད་ལ་བཏང་ནས། དགའ་ཆོག་ཆོག་སྡུག་ཆོག་ཆོག་ཅི་གེ་གནང་དགོས་སུ་རེད་པས་ཐིབ་ཆོག་ཆོག་དང་ཆོག་ཆོག་འདྲ། ག་འདྲ་ཡིན་ན། མཁྱེན་ད་འདུག་ག་དེ་འདྲའི་རྩ་བ་ཉིད་ནས་ཤེས་ཡོང་མ་རེད། ཕར་བློ་སྟོབས་ཆེན་པོ་ཅིག་འོ་དེ་སོང་ཙང་ལེན་པའི་གོ་རིམ་རང་ནས་བརྩམས་ས། ད་སོ་སོ་ནས་ཡང་ཅིག་ཨ་ནི་སྔོན་ལ་སོ་སོའི་སྒང་ལ་བསམ་བློ་ཅིག་བཏང་འདུག་བསམ་བཏང་དགོས། ད་ཅིག་མི་སྒེར་མང་ཅིག་ཉམས་མྱོང་དེ་ཚོ་བྱས་མི་དགོས་འདུག་སེམས་ནང་ལ་ཚོར་བ་དེ་ཚོ་སླེབས་པ་གནང་ཤོག་ཨ། ཚོར་བ་ཅིག་མ་སླེབས་བྱས་འདུག་ཤག་ཨ་ནི་ལྟད་མོ་བལྟས་བལྟས་ལས་སུ་ཅིག་མ་གཏོགས་ག་གེ་ཡོད་མ་རེད། ད་ལེའུ་དང་པོ་རྫོགས་སོང་ང་ས་བྱས། ད་དེ་ནས་འདི་ལེའུ་རྗེས་མ་དེ་སླེབས་སོང་ན་ཟེར། རེ་ཞིག་དེ་ནི་ཆོ་ཡོད་མ་རེད། དེ་ཅིག་ཚོར་བ་ཞིག་བལྟས་ཟེར་ཅིག་སླེབས་ཐུབ་ཅིག་དེ་སྐོར་ད། ཚོར་བ་དང་འབྲེལ་ནས་འགྲོ་ཐུབ་ཅིག་གཏོང་ལེན་གཉིས་པོ་སྤེལ་མར་སྦྱང་། ལེན་པའི་གོ་རིམ་རང་ནས་བརྩམ་ཟེར། འོ་ད་དེ་གཅིག་བྱས། ད་ཨ་ལས་ཨང་དང་པོ་ལ་ཡང་རང་གི་སྟེང་ནས་མར་བསམ་བློ་བཏང་བྱས་ལེན་ཡག་དེ། འགོ་བཙུགས་ནས་ད་ཉམས་ལེན་འགོ་བཙུགས་སྟངས་འདི་རིམ་པ་རེ་བྱས་ནས་འདུག་འགྲོ་དགོས་འདུག་ཡང་རིམ་པ་འདུག་སེ་མ་ཕྱིན་པ་ད་ལྟ་དུ་ཡང་ཆེ་ཡོད་མ། འོ་ད་འདི་རིམ་པ་དེ་གལ་ཆེན་པོ་ཞེ་པོ་ཆགས་འདུག་ཡོད་ད། ད་དེ་ཉིད་དངོས་དངོས་བསྐྱོན་པར་བྱ་ཞེས་ནས་འོ་ད་འདི་གསུངས་བསྡད་ཡོད་ད། ད་ནི་ངས་ད་གིན་ཞུས་སོང་ང་། ཨ་ལས་གཅིག་ཚུར་ལེན་ཡོང་དུས་དང་། ལེན་པའི་གཅིག་ཕ་གིའི་སྙིང་རྗེའི་དམིགས་པ་རྩལ་དུ་བཏོན་པའི་སྟེང་ནས། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་སྡུག་བསྔལ་ལས་བྲལ་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་དེ་བཏང་། ད་བསམ་བློ་དེ་དཔེ་ཅིག་ཨ་ནི་མ་བདེན་པ་ལྟ་བུ་ཞིག་དང་མི་བཟོད་པ་ལྟ་བུ་ཞིག་གི་ཐོག་ནས་ལེན་ཡོང་དུས། ཨ་ནི་སེམས་ཅན་ཐམས་ཅད་ལ་སྡུག་བསྔལ་གྱི་རང་དོན་དུ་ཚུར་ལེན་ཡག་གི་བསམ་བློ་དེ་བཏང་ཡོང་དུས། སྙིང་རྗེའི་དམིགས་པ་རྩལ་དུ་བཏོན་པའི་སྒོ་ནས་ལེན་པ་ཟེར་སྐད་ཆ་དེ་ཆགས་ད། ད་དེ་ནས་བྱམས་པའི་དམིགས་པ་རྩལ་དུ་བཏོན་པའི་སྒོ་ནས་གཏོང་བ་ཟེར་དེ་རེད་ད། ད་སེམས་ཅན་ཐམས་ཅད་བདེ་བ་དང་ལྡན་རོགས་བྱས་ན་བསམ་བསམ་གྱི་བསམ་བློ་དེ་ཤུགས་ཆེན་པོ་ཞིག་བཏང་། དེ་ཡོང་གི་འདུག་གི་གཅིག་བལྟས། ངས་ད་གིན་ཞུས་པ་ནང་བཞིན་ནས་ཡང་གསོལ་བ་སྨོན་ལམ་འདྲ་བཏབ་ཆུ་མིག་འདྲ་བཀག་དེ་འདྲའི་གི་ཐོག་ནས་ཡང་འགྲོ་འདོད་འདོད་འདོད་ད། སེམས་ཅན་ཐམས་ཅད་བདེ་བ་དང་ལྡན་རོགས་བྱས་ན་ཅི་དྲག་གང་དྲག་ད་ཅིག་བདེ་སྐྱིད་ཅིག་ཡོང་རོགས་བྱས་ན་བསམ་བསམ། ད་འདི་དཔེ་གཅིག་རང་གི་སྤུ་གུ་ཙམ། རང་གི་ཕ་མ་སྤུན་ཀྱག་ཙམ། རང་གི་ལུང་པ་གཅིག་པ་ཙམ། རང་གི་ཆོས་གྲོགས་ཙམ་དེ་འདྲའི་གཅིག་པོ་གཅིག་མ་ཡིན་པ་བྱས། ད་མཁའ་ཁྱབ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བསམ་བློ་དེ་འདྲ་ཞིག་བཏང་ཐུབ་ཀྱི་ཡོད་འདུག་མི་འདུག་ད་དེ་འདྲ་ཞིག་གི་ཐོག་ནས་ང་ཚོ་འགྲོ་དགོས་ཀྱི་ཡོད་རེད། ད་དེ་ཡག་པོ་ཞིག་སླེབས་ཡོད་པའི་ཁ་ཐུག་ལ་ཡང་། ད་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཡག་འདི། ང་རང་ལ་རག་ལས་པ་ལྟ་བུ་ཅིག་ཆགས་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ནས་སེམས་ཅན་ཐམས་ཅད་ཀྱིས་སྐྱེ་བ་ཐོག་མ་མེད་པའི་སྟེང་ནས་ང་ལ་ཕ་བྱས་ཤོག་རེད། མ་བྱས་ཤོག་རེད། རོགས་པ་བྱས་ཤོག་རེད། དགེ་རྒན་བྱས་ཤོག་རེད། ད་དུང་ཅིག་གྲོགས་པོ་གྲོགས་མོ་རུ་སུ་འདྲ་བྱས་རྗེས་དེ་འདྲའི་གི་ཐོག་ནས་ཕན་ཞེ་པོ་ཐོགས་འདུག་རེད་པ། ད་ད་རེས་ང་མི་ལུས་ཐོབ། ད་རེས་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་བཅར་ཐུབ་པ་བྱས། ཆོས་བྱས། ད་རེས་ཅིག་ཆོས་ཀྱི་ཡོན་ཏན་གྱི་ཐོག་ནས་དང་གོ་སྐབས་ཀྱི་ཐོག་ནས་བསམ་བློ་བཏང་ཡོང་དུས་དང་། ཕལ་ཆེར་ཁོང་ཚོ་ལས་ང་སྐལ་པ་བཟང་ང་རེ་ཅིག་དང་། ང་ཡག་ཡག་རེ་ཅིག་ལྟ་བུར་ཅིག་ཆགས་བྱས། ད་ང་ཚོ་ལ་ཡང་རྗེ་ཤེས་རབ་ཆེན་པོའི་གཞུང་ཡག་པོ་ད་ག་རུ་ཕྱིན་ཉན་ཡག་གི་གོ་སྐབས་འདི་ང་ཚོ་རག་རེད་པ། བྱེད་སྟངས་འདི་འདྲ་ཡིན་དུས་ཙང་ནས་ད། ང་ཚོས་ཅིག་ད་ད་ལྟའི་གནས་སྐབས་འདི་འདྲ་ཅིག་གི་སྟེང་ནས་སེམས་ཅན་ཐམས་ཅད་ཅིག་ད་སྐྱབས་ཡག་བསམ་བཏང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད། ད་སོ་སོའི་ངོས་ནས་སེམས་ཅན་གཞན་དག་ལ་ཡང་ཕན་ཐོགས་རོགས་བྱས་ན་གང་དྲག་ཅི་དྲག་བསམ་བསམ་བསམ་བློ་བཏང་ཡོང་དུས། ད་ཕན་ཐོགས་ཡག་བསམ་བློ། དངོས་གནས་ཕན་ཐོགས་ཀྱི་འདུག་གས་ཕན་ཐོགས་ཀྱི་མི་འདུག་གས་ཟེར་ཡག་ཅིག་ད་ང་ཚོ་དྲི་བ་གཅིག་ནང་ལ་འགྲོ་གི་འདུག་ཨ། ཁྱེད་རང་གིས་སེམས་ཅན་ཐམས་ཅད་ལ་ཕན་ཐོགས་རོགས་བྱས་ན་བསམ་བསམ་བསམ་བློ་བཏང་གི་འདུག་ད་དངོས་གནས་ཁྱེད་རང་གིས་ཅིག་ཁ་སྟོབས་རེད། འཇོན་ཐང་རེད། ནུས་པ་རེད། གང་ག་བྱས་ནས་བསམ་བློ་བཏང་མེད་ནས་ནས་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཀྱི་རེད་ཐོགས་ཀྱི་མ་རེད་ཅེས་དྲི་བ་བསྐྱར་དུ་བསྐུལ་སྐྱོར་ཞིག་བརྒྱབ་ཡོང་དུས་འདུག་ད་ཧ་ལམ་ཐོགས་ཀྱི་མ་རེད་ཟེར་ཅིག་ག་སླེབས་འགྲོ་གི་འདུག་དེ་བྱས་དུས་ད་གཞན་པ་ཐབས་ཤེས་ག་གེ་ཅིག་མི་འདུག་ད་ང་རང་གི་ཡོད་དེ་འཇོག་གི་བདེ་སྐྱིད་སྙན་གསུམ་བདེ་སྐྱིད་ལོ་ལེགས་བཀྲ་ཤིས་པ་ལོ་ལེགས་པ་ཕུན་སུམ་ཚོགས་པར་བྱེད། ག་འདྲས་བྱས་ནས་ལས་དེ་ཐམས་ཅད་ལ་གང་ག་སེམས་ཅན་ཐམས་ཅད་ལ་ཕར་བཏང་གི་ཡིན་བསམ་བསམ། འོ་ད་འདིའི་སྒང་ནས་གཏོང་བའི་དམིགས་པ་དེ་བསམ་བཏང་དགོས་ཀྱི་རེད། ད་འདི་བྱམས་པའི་དམིགས་པ་རྩལ་དུ་བཏོན་པའི་སྒང་ནས་གཏོང་བ་ཟེར་ཅིག་དེ་ཆགས་ད། ད་འདི་བྱས་པ་ཡིན་ན་ནི། ང་ཚོ་ནམ་རྒྱུན་དུས་རྒྱུན་དུ་རྒན་རིན་པོ་ཆེའི་གསུང་རྒྱུན་རེད། ད་ག་ནང་བཞིན་གྱི་བླ་མ་མང་པོ་གཅིག་གིས་ཁོ་རང་རྣམས་ནས་ཅིག་ཉམས་ལེན་སྐྱེལ་སྟངས་དང་གོམས་ཕྱོགས་ཅིག་ལ་བརྩིས་ཡོང་དུས་དང་། སྙིང་རྗེའི་དམིགས་པ་རྩལ་དུ་བཏོན་པའི་སྒོ་ནས་ལེན་པ་དང་། བྱམས་པའི་དམིགས་པ་རྩལ་དུ་བཏོན་པའི་སྒོ་ནས་གཏོང་བ་ཟེར་སྐད་ཆ་འདི་ཆགས་སོང་བ། དེ་བཤད་དུས་ད་འདི་གཏོང་ལེན་གཉིས་པོ་སྤེལ་མར་སྦྱང་ཟེར་འདི། ལེན་གཏོང་གཉིས་པོ་སྤེལ་མར་སྦྱང་ཟེར་ཚིག་འདི་འདྲས་སུ་ཆགས་ད་ད། སྔོན་ལ་ལེན་པ་དེ་བྱས། དེ་ནས་གཏོང་བ་དེ་བྱས་འདུག་འགྲོ་དགོས་ཀྱི་ཡོད་རེད་པ། ད་ཡིན་ན་ཡང་ང་ཚོ་ཅིག་རྒྱལ་མཆོག་སྐུ་ཕྲེང་དང་པོ། རྒྱལ་དབང་དགེ་འདུན་གྲུབ། འོ་རྒྱལ་དབང་དགེ་འདུན་གྲུབ་དང་ད་ལྟ་ང་ཚོ་འདིའི་བློ་སྦྱོང་འདིའི་འགྲེལ་པ་ལ་འགྲོ་བསྡད་མཁན་གྱི། ཁ་སང་ཁ་ཉིན་ང་ཚོ་མར་ཞུས་དོན་འདིའི་ཁྲིད་རྒྱུན་ལུང་རྒྱུན་དཔེ་དག་པོ་ཞེ་པོ་ཅིག་གི་ཐོག་ནས་མར་སླེབས་སྡོད་མཁན། བློ་སྦྱོང་འདིའི། ད་འགྲེལ་པའི་ནང་ནས་དཔེ་རྩེ་གྲ་ལྟ་བུ་ཞིག་དང་འགྲེལ་པའི་ནང་ནས་ཡང་རྩེ་ལྟ་བུ་ཞིག་ག་རེ་ཟེར་ན། ཧོ་ཐོག་ནང་ང་དཔལ་བཟང་གིས་བརྩམས་ཞུས་བློ་སྦྱོང་ཉི་མའི་འོད་ཟེར་ཟེར་གཉིས་ཡོད་པ། དེ་བྱས་དུས་རྒྱལ་མཆོག་དགེ་འདུན་དང་པོ་དང་། རྒྱལ་མཆོག་དགེ་འདུན་གྲུབ་དང་། ཧོ་ཐོག་ནང་ང་དཔལ་བཟང་གཉིས་ཀྱིས་གསུངས་པ་ཡིན་ན་ནི་ད་ལྟ་འདིའི་ནང་བཞིན་བྱས་ན་འགྲོ་རྒྱུ་རེད་གསུངས་བཞག་ད་ག་ད་ནང་བཞིན་བྱས་ན་འགྲོ། འདི་ནང་བཞིན་བྱས་ན་གཏོང་ལེན་ཟེར་འདི་རེད་པ། ད་སྔོན་ལ་ཨ་ལས་ཕར་བཏང་དགོས་འདུག་ཨ། ད་སྔོན་ལ་ཕར་བཏང་དགོས་ཡ་ཞིག་ཆགས་སོང་ན། བྱམས་པའི་དམིགས་པ་རྩལ་དུ་བཏོན་པའི་སྒོ་ནས་གཏོང་བ་ཟེར་ན་ལབ་ཡོང་དུས་སྔོན་ལ་བྱམས་པ་སྒོམ་དགོས་ཀྱི་ཡོད་རེད། སྔོན་ལ་བདེ་བ་དང་ལྡན་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་དེ་སྒོམ་དགོས་ཀྱི་ཡོད་རེད་ད། དེ་ནས་ཨ་ནི་སྡུག་བསྔལ་དེ་བྲལ་རོགས་བྱེད་ན་བསམ་བསམ་གྱི་སྙིང་རྗེ་སྒོམ་ཡ། ད་འདིའི་རིམ་པའི་སྒང་ལ་ཕྱིན་པ་ཡིན་ན་ནི། བྱམས་སྙིང་རྗེ་ཟེར་སྐད་ཆ་དེ་རེད། ང་ཚོ་ནམ་རྒྱུན་ཁ་ལ་ཡོད་དུ་ཡོད་རེད་ཅི། བང་སྒྲིག་མར་སྒྲིག་ཡོང་དུས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བྱས་ནས། བྱམས་པ་དེ་སྔོན་ལ་ལབ་སྙིང་རྗེ་དེ་གཞུག་གུ་ལ་བསྡད་ཀྱི་འདུག་ག། འདི་ད་ལྟ་ཅིག་ད་རྒྱལ་ཆེན་པོ་ཆེ་ཁོང་ཁོ་རང་གི་བློ་སྦྱོང་གི་རྩ་ཚིག་ནང་ལས། གཏོང་ལེན་སྙིང་པོ་པདྨར་སྦྱངས་བྱས་ནས་གཏོང་བ་སྔོན་ལ་འདུག་ག། ལེན་པ་གཞུག་གུ་འདུག་ག། ད་ནང་བཞིན་རྒྱལ་མཆོག་དགེ་འདུན་གྲུབ་དང་ཧོར་སྟོན་ནམ་མཁའ་དཔལ་བཟང་གི་བློ་སྦྱོང་གི་ནང་ལ་བལྟས་ཡོང་དུས། གཏོང་ལེན་སྙིང་པོ་པདྨར་སྦྱངས་བྱས་ནས་གོ་རིམ་འདི་ནང་བཞིན་ནས་འགྲོ་གི་རེད་ཞེས་ནས་གསུངས་ཡོང་དུས། ད་འདིའི་གོ་རིམ་འདི་ང་ཚོ་ནམ་རྒྱུན་ཁ་ལ་ཡོད་པ་ནང་བཞིན་ནས་བྱམས་པ་དང་སྙིང་རྗེ་ཡི་ཕྱིར་ནས་བྱམས་སྙིང་རྗེ་ཡི་ཕྱིར་ནས་འདུག་འགྲོ་གི་ཡོད་རེད། ད་ད་ནི་རྒྱལ་རིན་པོ་ཆེ་གི་གསུང་སྟངས་དང་དཔེ་ཆ་མང་པོ་ཅིག་དང་བླ་མ་མང་པོ་ཅིག་གིས་ཁོ་རང་རྣམ་པས་ཅིག་ཚུར་ཐུགས་ཉམས་སུ་བཞེས་ཡོང་དུས། ཉམས་ལེན་རྒྱུད་ལ་ཚུར་སྦྱར་ཡོང་དུས་ག་འདྲ་ཅིག་གི་ཐོག་ནས་ཡོང་གི་འདུག་བལྟས་ཡོང་དུས། སྔོན་ལ་གཏོང་བ་འདི་སྒོམ་དགོས་རེད། དེ་ནས་ལེན་པ་སྒོམ་དགོས་རེད་གསུངས་སོང་ང་། ངས་བཤད་ན་འདིའི་ཚིག་དེ་ཏོག་ཙམ་ཅིག་ཁོ་བསྒྱུར་དགོས་བྱས་སོང་ང་། གཏོང་ལེན་སྙིང་པོ་པདྨར་སྦྱངས། ལེན་པའི་གོ་རིམ་རང་ནས་བརྩམས་ཟེར་ཞིག་མིན་པ་བྱས། གཏོང་ལེན་སྙིང་པོ་པདྨར་སྦྱངས། གཏོང་བའི་གོ་རིམ་རང་ནས་བརྩམས་ཟེར་ཞིག་དེ་འདྲ་ཞིག་འགྲོ་དགོས་བྱས་སོང་ང་། ད་དོན་དག་གཅིག་པ་གཅིག་རྐྱང་དང་དོན་དག་ལ་མི་འགྲིག་པ་མི་འདུག་ད་ང་རང་ཚོ་ག་འདྲ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་ཟེར་ན། ད་སོ་སོའི་ཉམས་ལ་དཔག་རྒྱུ་དང་། སོ་སོ་སྔོན་ལ་ཡང་བྱམས་པ་དེ་སྒོམ་བྱས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཚུར་ལེན་ཡག་དེ་སྟབས་བདེ་བར་བྱས། ཨ་ནི་རང་གི་བདེ་སྐྱིད་སྙན་གསུམ་ཕུན་སུམ་ཚོགས་པ་གང་ག་ཕར་སེམས་ཅན་ཐམས་ཅད་ལ་ཕར་གཏོང་ཡག་དེ། ལག་པའི་ཐོག་ནས་བཏང་བྱས་སོ་སོ་སྤྲང་པོ་ཆགས་བྱས་ནས་ཟེར་གྱི་ཡོད་མ་རེད། སེམས་ཀྱི་ཐོག་ནས་ཕར་བཏང་ཤོག་བྱས་འདི་ཟེར་གྱི་ཡོད་རེད་པ། དེ་དེའི་ཅིག་སྟབས་མ་བདེ་བ་ཞིག་ཐོག་ནས་ཨ་ནི་སྔོན་ལ་ལེན་གཞུག་གུ་གཏོང་ཤག་འགྲིག་བསྡད་ཀྱི་ཡོད་རེད། ད་སོ་སོ་སྔོན་ལ་གཏོང་ཡག་དེ་ཡག་པོ་ཆགས། སྔོན་ལ་ལེན་པ་དེ་སྒོམ་གྱི་བསྡད་ན་ཏག་ཏག་མ་བསྡད་པ་ཞིག་བྱས། གཉིས་ལ་ཡང་གཏོང་དེ་སྒོམ་གྱི་བསྡད་ན་ཡག་པོ་བྱུང་གི་འདུག་ན། སྔོན་ལ་གཏོང་སྒོམ་རྒྱུ་རེད། ད་དེ་ང་ཚོ་རྣལ་འབྱོར་པ་སོ་སོའི་ཉམས་ལེན་གྱི་རིམ་པའི་འགྲོ་སྟངས་ཀྱི་སྟེང་ནས་གཏོང་བ་སྔོན་ལ་སྒོམ་ན་ཕུལ་ཆགས་ལ་བྱུང་གི་འདུག་ན། གཏོང་བ་སྔོན་ལ་སྒོམ། ལེན་པ་གཞུག་གུ་སྒོམ། ཨ་ནི་ཡང་ལེན་པ་སྔོན་ལ་སྒོམ། གཏོང་བ་གཞུག་གུ་སྒོམ་ནས་ཕུལ་ཆགས་ལ་བྱུང་གི་འདུག་ན། ལེན་པ་སྔོན་ལ་སྒོམ་བྱས་ན་འགྲིག་གི་རེད། འོ་ད་དེ་གཅིག་རེད། ད་ང་ཚོ་ཕར་གཅིག་ཚུར་ལེན་ཡིན་པའི་ཁུ་ཐུག་ལ་ཡང་། ཨ་ལས་ཨང་དང་པོ་ལ་དམྱལ་བའི་སྡུག་བསྔལ་དེ་གའི་ཚུར་ལེན་དགོས་ཀྱི་ཡོད་རེད། དམྱལ་བ་ལ་ཚ་དམྱལ་དང་གྲང་དམྱལ་ཕྱེ་ནས་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་གའི་གི་སྡུག་བསྔལ་དེ་གའི་ཅིག་བསམ་བློ་བྱེད་དང་། ད་དམྱལ་བའི་སྡུག་བསྔལ་ལེན་པར་བྱེད་པ་ལ་ཡང་། ཨ་ལས་སྔོན་ལ་ཡང་། དམྱལ་བའི་སྡུག་བསྔལ་དེ་ངོ་ཅིག་འཕྲོད་དགོས་འདུག་ག། ཧ་ཅིག་གོ་དགོས་འདུག་ག། དམྱལ་བ་ལ་སྡུག་བསྔལ་གནས་སྐབས་ག་འདྲ་ག་འདྲ་ཡོད་རེད། གཏིང་ཟབ་ལོས་ག་འདྲ་ག་འདྲ་ཡོད་རེད། སྡུག་བསྔལ་ཡུན་རིང་ལོས་ག་འདྲ་ག་འདྲ་མྱང་དགོས་རེད། དེ་གའི་ཅིག་ང་ཚོ་ཅིག་རྫ་ཞིག་བཟོ་དགོས་འདུག་ག། སྔོན་ལ་དམྱལ་བའི་སྡུག་བསྔལ་དེ་གའི་ཚུར་ལེན། དེ་ནས་ཡི་དྭགས་ཀྱི་སྡུག་བསྔལ་དེ་འདྲ་ལེན། དེ་ནས་དུད་འགྲོའི་སྡུག་བསྔལ་དེ་གའི་ལེན་དགོས་རེད། སྔོན་ལ་ཡང་ཛ་དྲག་ག་ཅིག་དང་། སྐྱོན་ཆགས་ཅིག་དང་དངངས་སྐྲག་ཆགས་དེ་གའི་སྡུག་བསྔལ་ཆགས་དེ་གའི་སྔོན་ལ་ལེན་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་ང་ཚོ་འགྲོ་བ་མི་དེ་གའི་སྡུག་བསྔལ་དེ་གའི་གཅིག་ལེན། ཨ་ནི་དེ་ནས་ཡང་ལྷ་ལ་སོགས་པ་དེ་གའི་སྡུག་བསྔལ་དེ་གའི་གཅིག་ལེན་བཞག་ན། ད་དེ་ནས་ཕར་བཏང་འགྲོ་དུས་ད་ག་རང་རེད། སྔོན་ལ་ཡང་དམྱལ་བ་ལ་ཕར་བཏང་། དེ་ནས་ཡི་དྭགས་ལ་ཕར་བཏང་། ཨ་ལས་ཨང་དང་པོ་ལ་ང་ཚོ་ག་རེ་བསམ་བློ་བཏང་དགོས་ཟེར་ན། སོ་སོ་གཅིག་གི་བསམ་བློ་ཚུར་བཏང་དུས་དང་དམྱལ་བའི་སྡུག་བསྔལ་དེ་གའི་ཚུར་ལེན། དམྱལ་བ་ནང་ལ་ཡང་ཚ་དམྱལ་ཡོད་རེད། གྲང་དམྱལ་ཡོད་རེད། ཨ་ནི་ཉི་ཚེ་ཉི་འོག་ཕྱིན་ནས་དམྱལ་བ་ནང་ལ་སྐྱེས་དེ་ཉིད་ཀྱི་སེམས་ཅན་མང་པོ་ཞེ་པོ་ཅིག་ཡོད་རེད་པ། ཉིན་ཁྱོན་ནས་ཡང་མཚན་མ་འཁྱོལ་བའི་ལྟ་བུ་ཞིག་ནས། དཔེར་ན་ད་ལྟ་ང་ཚོ་འདི་བཀྲ་ཤིས་ལོ་ལེགས་རེ་གཅིག་གི་སྟེང་ནས་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་ཡང་ཐེག་པ་ཆེན་པོའི་ཆོས་ཉན་དང་ཉན་བཞིན་པ། ད་དངོས་གནས་དཔེ་སྐལ་བཟང་ལུགས་བཟང་ཞེ་པོ་ཅིག་དཔེ་ང་ཚོ་དུས་སྐབས་ཤར་བསྡད་ཡོད་རེད། ང་ཚོ་ད་ལྟ་དེ་ཉན་དང་ཉན་བཞིན་པ་ད་གའི་སྐུ་སྡུག་ལས། ད་ལྟ་དམྱལ་བ་ནང་ལ་ཡང་སྡུག་བསྔལ་དཀའ་ངལ་མང་པོ་མྱངས་བྱས་སྡོད་མཁན་སེམས་ཅན་མང་པོ་ཡོད་རེད་པ། ད་འདི་གའི་གང་གའི་སྡུག་བསྔལ་འདི་གའི་གང་ངས་ཚུར་ལེན་གྱི་ཡིན་བསམ་བསམ་བློ་བཏང་བྱས། དམྱལ་བ་འདི་སྟོང་པ་ཡག་པོ་ཆགས་སོང་བསམ་བསམ་བློ་ཕར་བཏང་། ད་ཁོང་ཚོ་དཔེ་དུ་འདུག་སེ་དམྱལ་བའི་སྡུག་བསྔལ་རྩ་བ་ཉིད་ནས་མེད་པ་བྱས། ཡག་པོ་བྱས་ཆགས་སོང་བསམ། ད་དེ་ནས་ངའི་བདེ་སྐྱིད་སྙན་གསུམ་སྐྱེ་བ་སྔ་མ་ནས་བསགས་བཞག་གི་དགེ་རྩ་རེད། ག་འདྲས་བྱས་པ་ནས་དེ་ཐམས་ཅད་ལོག་ཏུ་ང་སེམས་ཅན་ཐམས་ཅད་དམྱལ་བ་པོ་དེ་གའི་ལ་ཕར་བཏང་། ཁོང་ཚོ་དལ་འབྱོར་གྱི་ལུས་རྟེན་ཐོབ། ཨ་ནི་རིམ་པས་རིམ་པས་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་འཕྲད། རིམ་པས་རིམ་པས་ཆོས་ཉན། འདི་འདྲའི་གཅིག་གི་ཐོག་ནས་མར་ཅིག་སངས་རྒྱས་གོ་འཕང་ཐོབ་སོང་བསམ་བསམ་བཏང་སྟངས་འདི་རེད་པ། ད་ལྟ་ཀུན་ནས་ཅིག་རིམ་པས་རིམ་པས་མར་འགྲོ་སྟངས་ཀྱི་བསམ་བློ་བཏང་ཤེས་ན། ལམ་ཡོངས་རྫོགས་ལོག་གི་ཤར་ཁུངས་ཀྱི་འགྲོ་སྟངས་ཅིག་དེ་ན་དེ་ཚུད་བསྡད་ཀྱི་ཡོད་རེད། ཨ་ནི་ཅིག་ག་གེ་མ་བྱས་ཀུན་ནས་འོད་ཟེར་རྒྱབ་འོད་ཟེར་རྒྱབ་ལོང་མེད་ནས་གསང་བ་འདུས་པའི་གོ་འཕང་ལ་བཀོད་ཞུ། འཇིགས་བྱེད་གོ་འཕང་ལ་བཀོད་ཞུ་ཞེས་ལབ་ཀྱི་བསྡད་མིན་ན། དེ་ཙམ་ལ་ཤུགས་སུ་གེ་མི་འདུག་ཨ། ཐོབ་རྒྱག་གེ་རྒྱག་རེ་བྱས་ནས་སངས་རྒྱས་སོང་ས་རེ་བྱེད་མ་གཏོགས་ཅིག་གེ་མི་འདུག་ཨ། འོད་རྒྱག་སྟངས་གཅིག་གི་ཐོག་ནས་སངས་རྒྱས་སོང་ས་རེ་བྱེད་མ་གཏོགས་གེ་མི་འདུག་ཨ། ཨ་ལས་ཚུར་མི་ལུས་ཐོབ་སོང་བསམ་བསམ་དང་། དེ་ནས་བླ་མ་དགེ་བའི་བཤེས་གཉེན་དང་མཇལ་སོང་བསམ་བསམ་དང་། དེ་ནས་ཨ་ནི་ཅིག་ཆོས་ཉམས་ལེན་བྱས་སོང་བསམ་བསམ། དེ་ནས་རིམ་པས་རིམ་པས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས། དེ་ནས་རིམ་པས་རིམ་པས་སངས་རྒྱས་སོང་བསམ། ད་སངས་རྒྱས་གོ་འཕང་ཐོབ་ད་ཡག་པོ་བྱུང་སོང་བསམ། དེ་འདྲའི་གི་བསམ་བློ་དེ་བང་སྒྲིག་རེ་བྱས་ནས་ཅིག་བཏང་མཁན་ཡིན་ན། དང་པོ་དལ་འབྱོར་མི་ལུས་ཐོབ་པ་ནས་བྱས། བླ་མ་དགེ་བའི་བཤེས་གཉེན་ཞལ་མཇལ་བ་ནས་ཉམས་ལེན་བྱེད་སྟངས་ནས་བྱས། བང་སྒྲིག་རིམ་པ་རེ་ཆ་ཚང་ཅིག་ཡོད་ཙང་། ཨ་ནི་སོ་སོའི་གི་རྒྱུད་ལས་ལམ་གྱི་ལུས་འདི་གས་ཅིག་གོར་ཅིག་སྒྲིག་བྱས་འགྲོ་ཡ་ཅིག་ཆགས་འགྲོ་གི་ཡོད་རེད་པ། ཨ་ནི་སོ་སོའི་སེམས་ཀྱི་ནང་ལ་ཡང་ལམ་གྱི་ལུས་འདི་གས་ཅིག་གོ་སྒྲིག་གཙང་སྒྲིག་རིགས་ཅིག་གི་ཐོག་ནས་ཅིག་འགྲོ་ཐུབ་ན། ཨ་ནི་སོ་སོའི་ལམ་ཉམས་ལེན་གྱི་རིམ་པ་ལ་མཁས་པ་ཆགས་བསྡད་ཀྱི་ཡོད་རེད་པ། ག་གེ་མ་བྱེད་དགོས་ན་ང་གསང་བ་འདུས་པ་ཆགས་སོང་། འོད་ཟེར་བརྒྱབ་སོང་། སེམས་ཅན་ཐམས་ཅད་གསང་བ་འདུས་པ་ཆགས་སོང་ཞེས་རེད་བསམ་བསྡད་མཁན་དེ་ནི་དེ་ཤུགས་སུ་གེ་ཡོད་མ་རེད། ད་དེ་འདྲའི་རང་མེད་ཅིག་གི་ཐོག་ནས་ང་ཚོ་བསམ་བཏང་དགོས་ཀྱི་ཡོད་རེད། དེ་སོང་ད་རིམ་པར་དེ་འོ་དེ་འདྲའི་གི་ཐོག་ནས་བཏང་རྒྱུ་ཡིན་གསུངས་པ་ད། ད་དེ་དམྱལ་བ་པོ་དེ་གའི་ཆ་ཚང་ཚར་སོང་ཙང་དེའི་གཞུག་གུ་དེ་ཡི་དྭགས་དེ་གའི་བསམ་བཏང་དགོས་རེད། ད་ཡི་དྭགས་ལ་ཡང་ཨ་ལས་ཨང་དང་པོ་དེ་ག་རེ་ཟེར་ན་བཀྲེས་སྐོམ་གྱི་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། འཚོ་བ་མ་རག་པ། དེ་འདྲའི་གི་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེ་གའི་གང་ག་སོ་སོས་ཆ་ཚང་ ཚུར་ལེན། ཨ་ནི་སོ་སོའི་དགེ་རྩ་དེ་འདུག་སེ་ཁོང་ཚོའི་རྒྱུད་ལ་ཕར་བཏང་པ་ད་ག། ངས་དེ་རིང་འདིར་གསུང་ཆོས་ཞུས་པའི་དགེ་རྩ་ཡོད་རེད། ང་ཚོ་ཁྱིམ་ཚང་ནང་ལ་ཞབས་བརྟན་བྱས་པའི་དགེ་རྩ་ཡོད་རེད། མ་ཎི་དམིགས་བརྩེ་མ་བསགས་པའི་དགེ་རྩ་ཡོད་རེད། ཁྱེད་རྣམ་པ་འདིའི་དཀྱིལ་ལ་ཡང་དགེ་བསྙེན་སྒྲུབ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཐེག་ཆེན་ཚོགས་སྦྱོར་སྒྲུབ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། འོ་འདི་གས་གང་ག་ཐེག་ཆེན་ཚོགས་སྦྱོར་ཞུས་ཞུས་ཡོད་ད། དེ་ཐམས་ཅད་ལོ་གང་གའི་དགེ་རྩ་དེ་ཁོང་ཚོ་ཕར་བཏང་པ་ཡིན་བསམ་བསམ། ད་ངའི་དགེ་རྩ་དེ་ཁོང་ཚོ་ཕར་བཏང་པ་ཡིན་ན་ང་ལ་དགེ་རྩ་མེད་པ་ཆགས་འགྲོ་གི་བསམ་བསམ། དེ་འདྲ་བསམ་བཏང་མ་རེད་ད། སོ་སོ་དགེ་རྩ་མེད་པ་འགྲོ་རྒྱུ་ཕར་བཞག་ནས་སོ་སོ་དགེ་རྩ་ཆེར་འགྲོ་གི་རེད། རླབས་ཆེར་འཕེལ་འགྲོ་གི་རེད། ཡག་པོ་ཞེ་པོ་ཅིག་ཡོད་རེད། དེ་གས་ཕར་བཏང་པ་ཡིན་བསམ་བསམ་ཞིག་བཏང་། དེ་ནས་ཨ་ནི་ཡི་དྭགས་དེ་གས་ཁོ་རང་ཚོ་ཡི་དྭགས་ཀྱི་གནས་དེ་ནས་ཕར་འཕོས་བྱས། མི་ལུས་ཐོབ་སོང་བསམ་བསམ། འོ་འདྲ་བསམ་དང་། ད་མི་ལུས་ཐོབ་པ་ལ་དེ་ནས་ཡང་ངས་དགེ་རྩ་བཏང་ཆོག་ཅིག་བརྒྱབ་བྱས། ཨ་ནི་ཁོ་རང་ཚོ་བླ་མ་དགེ་བའི་བཤེས་གཉེན་དཔེ་མི་སྲིད་བསམ་གྱིས་མི་ཁྱབ་པ། དགེ་བཤེས་འཆད་ཁ་བ་ཆེན་པོ་ཤ་ར་བ་ཆེན་པོ། འོ་དེ་འདྲ་ཅིག་ད་ཕར་ཞལ་མཇལ་སོང་བསམ་བསམ། ད་ཁོ་རང་གི་ཆོས་ཉམས་ལེན་དེ་གས་མར་ཐོས་བྱས། ཉམས་ལེན་སྐྱེས་སོང་བསམ་བསམ། ཡང་དེ་ནས་ངས་ཕར་དགེ་རྩ་ཅིག་ཕར་བཏང་འགྲོ་དུས་ད། ཨ་ནི་ཁོ་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་སོང་བསམ་བསམ། དེ་འདྲས་ཀྱི་གཅིག་རང་གི་ལུས་ཡོངས་རྫོགས་ལ་ཕྱིན་མ། འདིའི་གཞུག་གུ་འདི་འདིའི་གཞུག་གུ་འདི་བྱས་ནས་གོ་རིམ་རེ་སྒྲིག་བྱས་ཅིག་འགྲོ་ཐུབ་པ་ཅིག་ང་ཚོ་བྱེད་དགོས་ཀྱི་ཡོད་རེད་ད། ད་གཏོང་སྟངས་འདུག་པ་འདུག་སེ་རེད། འོ་ད་འདུག་བསམ་བཏང་དང་འདུག་བསམ་བློ་བཏང་པ་ཡིན་ན་ཨ་ནི་ང་ཚོ་གཅིག་འདི་གཅིག་སེམས་ཀྱི་ནང་ལ་ཡང་ཏིང་ཏིང་མི་ནས་གཅིག་འགུལ་སྐྱོད་རྒྱག་སྟངས་ཅིག་དངོས་གནས་གཅིག་ཡོད་རེད་པ་ད། ཨ་ལས་ཐེངས་མ་གཅིག་བཏང་ཐེངས་མ་གཉིས་བཏང་ལན་མ་གཅིག་བཏང་ལན་མ་གཉིས་བཏང་འདུག་ལན་མ་མང་པོ་བཏང་ཡོང་པའི་ཁུ་ཚུར་ལ་ད་ཨ་ནི་དངོས་གནས་དཔེ་སེམས་ཀྱི་གཏིང་ནས་དཔེ་ཐག་རྦད་དེ་ཆོད་བྱས། ཨ་ནི་སེམས་ཅན་ཟེར་དུས་ཅིག་རྩ་ཆེན་པོ་ཞེ་པོ་ཅིག་མཐོང་། ནམ་རྒྱུན་དུས་རྒྱུན་དུ་ང་ཟེར་དུས་རྩ་ཆེན་པོ་ཞེ་པོ་མཐོང་། གཞན་ཟེར་དུས་དཔེ་ཡལ་བར་འདོར་ཆོག་རྡོག་རྫིས་བཏང་ཆོག་ཆོག་ཅིག་ང་ཚོའི་བསམ་ཚུལ་གཅིག་ཡོད་རེད་པ། དེའི་གོ་སར་དེ་དཔེ་དེ་བརྗེ་པོ་ཅིག་ཐེབས་བྱས། གཞན་ཟེར་དུས་འོ་འདི་རྩ་ཆེན་པོ་ཞེ་པོ་ཅིག་ཡིན་ན་བསམ་བསམ། སེམས་ཅན་ཐམས་ཅད་ཟེར་ལབ་དུས་ད་དཔེ་ཡིད་བཞིན་གྱི་ནོར་བུ་རྙེད་པ་ལྟ་བུའི་དཔེ་རྩ་ཆེན་པོ་ཞིག་མཐོང་ཡོང་། ང་ཟེར་ལབ་དུས་ད་ཁ་ཁྱད་མེད་ད་བསམ་བསམ། ད་ཁོ་ལ་བྱམས་པ་བྱེད་མ་རིག་པ་ཡིན་ཙང་བརྩི་མ་རིག་པ་ཡིན་ཨ་བསམ། ད་ལྟ་བར་དུ་ཁོ་ཕུང་བསམ་བསམ་གྱི་འདི་འདྲའི་གི་བསམ་བློ་ཅིག་གོ་སར་ཅིག་ཚུར་འཕོས་བྱས། བསམ་བློ་རྙེད་ཅིག་དེ་སེམས་ཀྱི་གཏིང་ནས་དེ་འདྲའི་གི་ཐག་ཅིག་ཆོད་ཅིག་ཡོང་པའི་ཁུ་ཐུག་ལ་ཡོང་དུས་ད་རྟོགས་པ་རྙེད་དེ་ཡོད་ད། དངོས་གནས་ཡག་པོ་ཆགས་འདུག་དེ་འདྲ་ཞིག་ནས་ཡོང་གི་འདུག་ན། སེམས་ཀྱི་གཏིང་ནས་དེ་འདྲ་ཞིག་དྲན་ཡོང་གི་འདུག་ན་ད་ག་ཅིག་མིའི་དཀྱིལ་ལ་ཡང་ཅིག་འདྲ་ཆགས་ཆགས་ཅིག་དང་ཅིག་མཛེས་མཛེས་རེ་ཅིག་གི་སྟེང་ནས་ཞུ་ཡག་ཅིག་མིན་པ་བྱས། སོ་སོའི་སེམས་ཀྱི་གཏིང་ནས་གཞན་སུ་དུ་ཏོག་ཅིག་ག་འདྲས་བྱས་ནའི་ལས་ཅིག་ད་བཀའ་དྲིན་ཆེན་པོ་ཡིན་བསམ་ཅིག་རང་ཤུགས་སུ་ཅིག་སླེབས་ཡོང་སོང་ཞིག་དཔེར་ན་ང་ཚོའི་བསམ་བློ་ནང་ལ་ཡང་དངུལ་སུ་དུས་ཅིག་རྩ་ཆེན་པོ་རེད་ཨ་བསམ་ཅིག་རང་ཤུགས་ཅིག་སླེབས་ཡོང་གི་འདུག་བ། འདི་དགོས་རེད་ཨ་བསམ་ཞིག་སུ་ཡིན་ནའི་དགོས་རེད་ཨ་བསམ་ཞིག་ཨ་ནི་སོ་སོ་དངུལ་ལ་དགའ་པོ་ཡོད་ཙང་མི་གཞན་དག་དངུལ་ལ་མ་དགའ་བ་དེ་འདྲ་ཡིན་ནའི་ལས་ཁོ་མཉམ་དུ་ཡང་ཁྲིད་ཡོང་བྱས། མི་དངུལ་ལ་མ་དགའ་བ་ཅིག་དང་ཁྱི་ཁྲག་ལ་མ་དགའ་བ་ཅིག་ག་པར་ཡོད་རེད་བསམ་བྱས། དངོས་གནས་བྱས་ན་དངུལ་ལ་མ་དགའ་མཁན་གྱི་མིའི་ཕྱོགས་བསྡུས་ཡོད་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་དེ་འདྲ་ཕྱོགས་བསྡུས་ཡོད་རེད། དངུལ་ལ་ཉེས་དམིགས་བལྟས་བསྡད་མཁན་རེད། དགའ་ཉེ་མང་པོ་ཡོད་རེད་ད། ད་ང་ཚོ་ད་ལྟ་གསོ་སྦྱོང་ངོ་དེ་གོམས་བསྡད་ཙང་ཨ་ནི་འཛམ་བུ་གླིང་གི་མི་གང་ག་དེ་འདྲ་མེད་འགྲོ་བསམ་ཅིག་བསམ་བློ་འཁོར་བསྡད་ཀྱི་འདུག་བ། འཛམ་བུ་གླིང་གི་མི་གང་ག་དེ་འདྲ་མ་རེད། མིའི་དཀྱིལ་ལ་ཡག་སྡུག་སྣ་མིན་སྣ་ཚོགས་ཡོད་རེད། ཁྱེད་རང་གི་བསམ་བློ་གཏོང་སྟངས་དང་དཔེ་དེ་ལྡོག་ཕྱོགས་ནང་བསམ་སྟངས་དེ་འདྲ་ཡོད་རེད། དཔེར་ན་ད་ལྟ་ང་ཚོའི་བསམ་བློ་ནང་ལ་ཡང་རང་སུ་དུས་ཐོག་རྩ་ཆེན་པོ་ཞིག་ངང་ངང་ཤུགས་ཤུགས་ཅིག་གི་ཐོག་ནས། ད་ཕ་མས་ལབ་དགོས་པ་མ་རེད། རོགས་པས་ལབ་དགོས་པ་མ་རེད། ཆོས་གྲོགས་ཚོས་ལབ་དགོས་པ་མ་རེད། ངང་ངང་ཤུགས་ཤུགས་ཅིག་གི་ཐོག་ནས་སྐྱེས་ཡང་གཅིག་འདུག་བ། གཞན་སུ་དུས་དེ་ཙམ་ན་ཞིག་ད་བསམ་བློ་མ་འཁོར་ཉིད་ཅིག་བཏང་སྙོམས་བྱས་བཞག་བཞག་ཅིག་གཅིག་འདུག་བ། ཅི་ཕམ་ཕམ་བྱས་འགྲོ་དུས་ཡང་གཅིག་འདུག་བ། ད་འདི་གོ་སར་ཅིག་དཔེ་ཅིག་འཕོས་ཡོང་དུས་ཨ་ནི་གང་ཚོད་ཅིག་ནས་གཞན་སུ་ལ་འདོད་ད་ཅིག་མིག་གིས་མར་ལྟ་དུས་ཅིག་བརྩེ་བའི་མདངས་ཞེ་པོ་ཅིག་དང་ཁ་ནས་མར་འབོད་ཡོང་པའི་ཁ་ཐུག་ལས་ཅིག་བོས་མ་ཐུབ་པ་ལྟ་བུ་ཅིག་གི་ཐོག་ནས་པ་ཅིག་ལབ་ཡག་འདྲ་ཡོང་བསྡད་ཀྱི་རེད་པ། དཔེར་ན་ང་ཚོ་བླ་མ་རྩ་ཆེན་པོ་འདི་འདྲ་ལ་ཡང་ཅིག་སོ་སོའི་དད་པ་དཔེ་སྙིང་ཁུང་རུས་པ་རང་གི་གཏིང་ནས་ཅིག་སྐྱེས་ཡོང་དུས་དུ་ཅིག་བླ་མ་དེ་མར་མཚན་མར་བོས་ག་འགྲོ་དུས་ཅིག་ལམ་སང་ངུ་ཤོར་མཁན་སུ་རེད། མགྲིན་པ་བརྣངས་ཡོང་མཁན་སུ་རེད། མཚན་བོས་ཡོད་ནས་ཆ་ཚང་བོས་མ་ཐུབ་མཁན་སུ་རེད། བོས་མ་ནུས་མཁན་སུ་རེད། བོས་མ་ཐུབ་པའི་སུ་རེད། ཅིག་ཅིག་ཡོང་རྒྱུ་འདུག་ག་སེམས་ནང་ལ་ཅིག་སྐྱེས། ད་ང་ཚོས་ནམ་རྒྱུན་བོས་དུས་དུས་ཁ་ཁ་ཨ་ཅང་ཅང་མི་འདུག་ག་ཅིག་ཤཱཀྱ་ཐུབ་པ་ས་ཞིག་ད་དུང་ཁ་ཅིག་གིས་ཅིག་ན་ཚ་ར་ཞེ་པོ་ཅིག་གི་ཐོག་ནས་འདི་བཞག་ཅིག་རེད་པ། ད་ཨ་ནི་གཙུག་ལག་ཁང་གི་ཇོ་བོ་ས་དེ་དེ་ཤཱཀྱ་ཐུབ་པ་ས་དེ་མ་རེད་པས་ས་ཅིག་ན་ཚ་ར་ཞེ་པོ་ཅིག་ཧ་ལམ་མེད་ཁོ་རང་དང་འཛིན་གྲྭ་གཅིག་པ་ཡིན་མདོག་མདོག་འོ་སོ་ལས་མི། ཧ་ལམ་ངའི་ཅིག་སློབ་གྲོགས་རེད་མདོག་མདོག་འོ་སོ་ཅིག་ཅིག་ཁྱད་མཚར་ཅིག་ལབ་འགྲོ་ཞིག་འདུག་ག་ང་ཚོ་མཚམས་མཚམས་ཅིག་འདི་ལ་ཡོད་དོན་དུ་མི་ཅིག་དགའ་ལྡན་དགོན་པ་ཅིག་ཆ་མ་སུ་དུ་ཨོ་དགའ་ལྡན་དགོན་པ་ས་དེ་ཙོང་ཁ་པའི་གཏམ་རྒྱུད་རེད་ས་ཅིག་ཙོང་ཁ་པའི་གཏམ་རྒྱུད་རེད་ཟེར། ཅིག་ཁྱད་མཚར་དེ་ལ་ལབ་ཀྱི་འདུག་ག་ང་ཚོ་འདི་སྡུག་རྟགས་དང་། མཁས་པ་ཆེན་པོ་དང་རང་གི་དྲིན་ཆེན་ཕ་མ་དང་དེ་འདྲ་གི་མར་མིང་མར་བོས་འདུག་ད་ཅིག་དམར་པོ་རང་བོས་ཐུབ་ཡག་དེ། སེམས་ནང་ལ་ཁ་ཁེག་ཚོར་བ་ཞིག་སླེབས་དེ་མེད་ཙང་། རྩ་བརྩེ་དུང་ཞིག་སླེབས་དེ་མེད་ཙང་། དམར་པོ་མར་བོས་ཐུབ་ཡག་བྱུང་གོ། ད་ང་ཚོ་ཨ་མ་ལ་ཤ་ཚ་བརྩེ་དུང་དེ་ཞེ་པོ་ཅིག་ལབ་འདུག་ད་ཨ་མ་ཟེར་ལབ་མ་གཏོགས་ཅིག་གི་མིང་དེ་མར་བོས་མ་ཐུབ། ད་ག་ཅིག་མགྲིན་པར་ཅིག་གནང་ཅིག་དོ་དེ་ག་ཅིག་ཅིག་རྡོག་རྡོག་ལ་ཆགས་ཨེ་མིག་ཆུ་ཁོང་ཡིན་པས་མ་གཏོགས་ག་གེ་ལབ་མ་ཐུབ་ནི་ཆགས་ཤིག་ཡོད་རེད་པ། འོ་ད་སེམས་ཅན་ཡིན་ཟེར་ལབ་དུས་དུ་འོ་དེ་འདྲའི་སུ་ཅིག་གཞན་དག་ཅིག་ལབ་འདུག་དུ་དེ་འདྲ་ཅིག་ཆགས་རྒྱུ་ཡོད་རེད། བརྒྱ་ཆ་100་ཆགས་ཡོད་ས་རེད། དེ་འདྲའི་ཅིག་ཁ་ཐུག་ཅིག་སླེབས་ཡོང་དུས་དུ་ད་བསམ་རྒྱུ་སེམས་ཅན། བྱ་རྒྱུ་སེམས་ཅན། དྲན་རྒྱུ་སེམས་ཅན་མ་གཏོགས་ག་གེ་ཅིག་ཡོད་མ་རེད། ད་དཀྱིལ་འཁོར་རྦད་དེ་ཚུགས་ཚར་རེད། འོ་འདི་འདྲ་ཅིག་ཁ་ཐུག་དེ་སླེབས་དུས་མི་དེ་མིང་ལ་བྱང་ཆུབ་སེམས་དཔའ་ཟེར། ད་ད་ལྟ་ང་ཚོ་བསམ་རྒྱུ་རང་། བྱ་རྒྱུ་རང་། དྲན་རྒྱུ་རང་མ་གཏོགས་མེད་པ། སེམས་ཅན་སུ་དེ་རྦད་དེ་རྒྱུན་ནས་ད་ཨམ་ཅོག་རེ་ལྷག་པ་ལ་གཏོང་ཤག་ཤག་ཅིག་གི་སྟེང་ནས་ང་ཚོ་སྡུག་ཅག་ཤ་བོ་ཅིག་ལ་གོམས་བསྡད་རེད་པ། ད་དེ་བློའི་གོ་ས་དེ་ང་ཚོ་བརྗེ་དགོས་ཀྱི་ཡོད་རེད་ད། འོ་དེ་འདྲས་ཅིག་ཨེ་ཡོད་མེད་ཡིན་དགོས་ལ་ད་གོམས་དགོས་ཀྱི་ཡོད་རེད། ད་དེ་འདྲས་ཅིག་ཡོང་གི་འདུག་ན། ཨ་ནི་ལུང་པ་རི་ཁྲོད་ནང་ལ་ཡང་སྦྱངས་ནས་མཚམས་ལ་བསྡད་པའི་གོ་ཆོད་པ་རེད། སྡུག་རུས་བརྒྱབ་པའི་གོ་ཆོད་པ་རེད། གྲྭ་ཚང་བསྡད་ནས་དཔེ་ཆ་བལྟས་པ་ཡིན་ན་དཔེ་ཆ་བལྟས་པའི་གོ་ཆོད་པ་རེད། ཁྱིམ་ཚང་ནང་ལ་མར་བསྡད་ནས་ཁྱིམ་ཚང་ཟིན་པ་ཡིན་ན་ཁྱིམ་ཚང་ཟིན་པའི་གོ་ཆོད་པ་རེད། ད་འདི་འདྲས་ཅིག་མ་བྱུང་ན། འོ་ད་ཆོས་100་ཐམ་པ་ཆེ་ཤོས་1000་ཐམ་པ་ཆེ་ཤོས་ག་ཚད་བཞག་ན་རེད། ད་ནི་འོ་དོ་ན་ང་དཔལ་བཟང་གི་འདི་བློ་སྦྱོང་ལ་དཔེ་ཆ་འདི་ནང་ཅིག་དྲངས་འདུག་བ། བློ་སྦྱོང་ཉི་མའི་འོད་ཟེར་ནང་ཅིག་གསུངས་འདུག་བ། གྲྭ་ཚང་ནང་ལ་བསྡད། ཤ་འདབ་གཡག་སྒལ་གཅིག་ཙམ་ཞིག་ཟས། བུམ་པ་སྟོང་ཕྲག་གཅིག་ཙམ་ཞིག་སྒོའི་སྒང་ལ་བཞག་པ་ཡིན་ནའི་ལས་ག་གེ་ཡོང་གི་མ་རེད། ད་དེ་འདྲའི་ཅིག་ང་ཚོ་ཡོང་གི་འདུག་གས་དེའི་སྒང་ལ་བལྟ་དགོས་རེད་ད། དེ་འདྲའི་ཅིག་དངོས་གནས་ཡོང་ཡོང་ཡོད་ས་རེད། ང་ཚོ་ཅིག་གིས་སོ་སོ་ལ་ཉམས་མྱོང་གསུམ་དེ་འདྲ་ད་ག་གེ་ཅིག་ཡོང་མ་རེད། རིག་པས་ཕར་བསམ་བློ་བཏང་བྱས། ཚོད་དཔག་ཅིག་གི་ཐོག་ནས་ཕར། འདི་འདྲས་བྱས་ནས་འདི་འདྲས་ཡོང་གི་རེད་བསམ་ང་ཚོ་སྒྱུ་མ་པོ་འདི་རེད་ཟེར་མ་སོང་ནས་ཅིག་བཏང་པ་ཡིན་ན་སེམས་ཀྱི་གོ་ས་འཕོ་སྟངས་འདི་ལ་ཅིག་བལྟས་ཡོང་དུས་དོ། འདི་འདྲས་བརྒྱ་ཆ་100་ཐམ་པ་ཡོང་ས་རེད། དེ་དངོས་གནས་ཡོད་ས་རེད། དེ་བྱས་ནས་ད་ང་ཚོ་བླ་མ་མཆོད་པའི་ནང་ལ་ཡོད་དུས་ཡང་དེ་དངོས་གནས་ཆགས་འགྲོ་གི་ཡོད་རེད་ད། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི་མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེ་མེད་ཀྱི་བྱང་ཆུབ་མཆོག་བརྩོན་པའི་བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་ཟེར་དེ་བརྒྱ་ཆ་100་ཐམ་པ་ཡོང་ཡ་ཡོད་རེད་ད་དེ། སེམས་ཅན་གཅིག་གི་དོན་དག་ལས་ང་དམྱལ་བ་ལ་དཔེ་འབུམ་ཕྲག་མང་པོ་སྡོད་ཐུབ་པ་བྱེད་ཀྱི་ཡིན་ཟེར་ཅིག་དེ་དངོས་གནས་ཡོང་རྒྱུ་འདུག་བ། ད་ལྟ་ང་ཚོ་ལུང་པའི་ནང་དུ་ཕར་བལྟས་སྡོད་དུས་མི་ཁ་ཤས་སེམས་པ་བཟང་པོ་དེ་འདྲ་དང་བློ་རྒྱ་ཡངས་པོ་དེ་འདྲ་ཁོག་རྒྱ་ཆེན་པོ་དེ་འདྲ་ཁག་ཅིག་གིས། ཆག་སྒོ་དེ་འདྲ་དང་གནས་ཚུལ་ཆེན་པོ་དེ་འདྲ་ཁག་ཅིག་མི་གཞན་དག་མགོ་ལོག་འགྲོ་བྱེད་པ་ཀུ་ཏུ་ལ་ཡ། ངས་བྱས་པ་ཡིན་ཟེར་ནས་ཁོ་རང་གཅིག་གིས་ཁས་ལེན་ཞུ་ཡ་འདྲ་ཡོང་བསྡད་ཀྱི་འདུག་བ། བློ་སྟོབས་དེ་ག་ཚོད་ཞིག་འདུག་བ། ད་ཨ་ལས་དམྱལ་བ་དང་ཡི་དྭགས་དང་དེ་འདྲ་གི་སྐད་ཆ་དེ་གང་ཡང་མ་རེད། ཚེ་འདི་ལ་གཅིག་ད་ཕ་གིའི་དྲི་རྟགས་ཅིག་ཏིག་ཤོར་ཡག་གི་གནས་ཚུལ་སོགས་ཅིག་རེད་དེ། ཡིན་ནའི་ངས་བྱས་པ་ཡིན་ཟེར་ནས་གཞན་དག་དེ་ཕར་སྐྱབས་ཡག་གི་བསམ་བློ་བཏང་བྱས་དེ་འདྲ་གི་བློ་སྟོབས་དེ་ཏན་ཏན་ཅིག་ཡོང་བསྡད་ཀྱི་འདུག་བ། ད་ང་ཚོ་འདི་སྒོམ་སྒོམ་ཅིག་བྱས་ན་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་དངོས་གནས་དཔེ་རྒྱ་ཆེ་ཆུང་ཆེ་ཆེ་སྡོད་ཡག་ཅིག་དེ་ཅིག་ཡོང་ཡ་ཡོད་ས་རེད། ད་ང་ཚོ་ད་ལྟ་བར་དུ་ག་རེ་ཟེར་ལབ་དུས་དང་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཡང་གོང་བུ་ལུས་པོས་བཤུས། ཁོའི་བྲན་གཡོག་གི་ནང་ནས་དཔེ་དྭངས་མར་དེ་ཆགས། ཨ་ཕྲུག་གི་ནང་ནས་དཔེ་ད་ཁ་ལ་ཉན་ཤོས་དཔེ་ག་དང་གོ་ཆོད་ལྟ་བུ་དེ་ཆགས་བྱས་བསྡད་ཙང་ད་གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་རྩ་བ་ཉིད་ནས་ཡོང་གི་མི་འདུག་བ། ད་འདི་འདྲས་ཅིག་སྒོམ་འདི་འདྲས་ཅིག་སྒོམ་བྱས་འགྲོ་ཉིན་ན་གང་འཚམ་ཅིག་ནས་གཞན་གཅེས་པར་འཛིན་པའི་གཅེས་འཛིན་དང་དཔེ་མི་བརྗེད་སྙིང་རྗེ་ལྟ་བུར་ཆགས་བྱས། ཨ་ནི་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་འོག་ལ་ཡང་ང་ཚོ་ཨ་ཕྲུག་དཔེ་ཨང་ཀི་དང་པོ་ལྟ་བུར་ཆགས་བྱས། གཞན་གཅེས་པར་འཛིན་པའི་གཅེས་འཛིན་ག་དང་གོ་ཆོད་དུ་ཆགས་བྱས་སྡོད་ཡ་ཅིག་ཡང་ཡོད་ས་རེད་ད། བྱང་ཆུབ་སེམས་དཔའ་ལ་སྒོམ་རྒྱུ་སེམས་ཅན་གྱི་དོན། གསུང་རྒྱུ་སེམས་ཅན་གྱི་དོན། གནང་རྒྱུ་སེམས་ཅན་གྱི་དོན་མ་གཏོགས་ཡོད་མ་རེད་ཟེར་དེ་དེ་དངོས་གནས་ཡིན་ས་རེད། ད་ག་ཅིག་ཁ་སྤོ་སྐྱིད་དང་སྙན་ངག་གི་ར་བཏགས་ཀྱི་རྒྱན་གྱི་ཐོག་ནས་ཡང་བསྟོད་བསྔགས་བཏང་རྒྱུ་གསུངས་ནས་དེ་འདྲའི་རང་ད་ཡིན་ས་མ་རེད་ད། སེམས་ཀྱི་འགྱུར་བ་ཞིག་ཞེ་པོ་ཅིག་འགྲོ་བསྡད་པའི་ཁ་ཐུག་ལ་ཡ་ཡོང་འདུག་ག། དཔེར་ན་ང་ཚོ་ལ་ཉམས་མྱོང་ཞེ་པོ་ཅིག་ཡོད་རེད། སྔ་མ་སྔོན་མ་ཞིག་ལ་ཡིན་ན་མི་འདི་འདྲས་ཅིག་དང་མཉམ་དུ་བཟའ་ཚང་སྒྲིག་གི་ཡིན་ཞེས་བྱས་པས། ཕ་མས་བཀག་གྲོགས་པོ་ནང་ཚང་བཀག་བྱས་བསྡད་པ་དེ་སུ་གཅིག་ལ་མ་ཉན་པའི་ཐོག་ནས་པས། དེ་འདྲ་ཅིག་གི་ཐོག་ནས་བསྡད་བསྡད་པ་དེ་ལ་དཔེ་ཅིག་དངོས་གནས་འདིའི་དོན་དག་ལ་ཤི་གི་ཡིན་ཞེས་འདོད་བསམ་བཏང་བྱས་བསྡད་པ་རེད། ད་གང་འཚམ་ཅིག་ནས་ཅིག་བློའི་གོ་སར་དེ་ཅིག་འཕོས་བྱས་བརྗེ་པོ་རེ་ཅིག་རྒྱབ་འགྲོ་དུས་དུ་མི་དེ་མཐོང་ཡོང་དུས་ནས་སྐྱོག་མེད་ལ་ཉེ་ཆགས་བྱས་སྡོད་ཡ་ཅིག་འདུག་ག། དཔེ་ཞེ་པོ་དེ་རྒྱག་ཅིག་ཁོ་བསམ་བློ་ལ་འགྱུར་བ་ཞེ་པོ་ཅིག་འགྲོ་ཡ་འདུག་ག། སྔོན་མ་དང་ཡང་ན་སྐར་མ་གཅིག་གཉིས་ཤིག་དེ་དང་མིག་གིས་མ་མཐོང་ནས་ཅིག་ལམ་སང་ལམ་སང་ཅིག་མཐོང་ཉེན་འདོད་ཉེན་སོགས་བྱས་བྱས་ཆགས་ཞེན་གྱི་ཞེན་པ་ཤུགས་ཆེན་པོ་འདི་འདྲ་ཅིག་ག་འདི་བསྡད་པ་རེད། ད་བར་སྐབས་གཅིག་ལ་ཡང་དཔེ་མིག་གིས་མཐོང་དུས་ནས་ཅིག་དཔེ་སྐྱོག་མེད་ཁུངས་ལངས་བྱས་སྡོད་ཡ་ཅིག་དེ་འདྲ་ཅིག་ག་ལ་འགྲོ་ཡ་ཅིག་འདུག་ག། ཁོ་སེམས་ཀྱི་གོ་ས་ཞེ་པོ་ཅིག་བརྗེ་པོ་རྒྱག་འདུག་གོ། ཚེ་སྟོད་ཚེ་སྨད་ཀྱི་བར་མཚམས་ལ་ང་ཚོ་བརྗེ་པོ་རྒྱག་ཞེ་པོ་འདུག་ག། ད་ང་ཚོ་བདག་གཞན་གཉིས་པོ་དེ་ལ་ནས་འདུག་སེ་བརྗེ་པོ་ཅིག་བསམ་བློ་བཏང་བྱས་རིག་པ་བསྒྲིམས་བྱས་རྒྱག་ཉེན་ཡིན། བྱས་ཙང་ང་ཚོ་སྒོམ་རྒྱབ་སྒོམ་རྒྱབ་སུ་དང་དཔེ་ཆ་ཕྲན་བུ་ཅིག་བལྟས་བཞིན་མེད་ན། སྒོམ་རྒྱག་གི་ཡིན་ཟེར་ཤོར་བ། དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ཐོས་པ་མེད་པའི་སྒོམ་པ་དེར་ལག་རྡུམ་བྲག་ལ་འཛེགས་པ་འདྲ་ཟེར་དེ་དངོས་གནས་རེད། མི་ལག་པ་ལག་རྡུམ་གཅིག་བྲག་སྒང་ལ་འཛེགས་པ་དེ་གཅིག་པུ་གཅིག་ཀྱང་ད་མར་ཟག་གི་རེད་མ་གཏོགས་ཡར་འཛེག་ཡ་རྩ་བ་ཉིད་ནས་ཡོད་མ་རེད། སྒོམ་རྒྱབ་སྒོམ་རྒྱབ་སུ་དུ་བསམ་བློ་གཏོང་རྒྱུ་རེད་བ། ཞེ་དྲག་ཁ་སྐད་ཆ་མེད་པ། བསམ་བློ་གཏོང་རྒྱུ་རེད་བ། ནང་པའི་ཆོས་དེ་བསམ་བློ་བཏང་དགོས་རེད་བ། དཔེ་ཆ་རྩ་བ་ཉིད་ནས་མ་བལྟས་པ་ཞིག་ལ་སྒོམ་ཞེ་པོ་རྒྱབ་ལོ་10་རྒྱབ་ལོ་20་རྒྱབ་སུ་ཁ་སྐད་གོ་ཡང་ན་ད་དངོས་གནས་ཅིག་བསམ་བློ་ང་ཚོ་བཏང་དགོས་རེད་བ་ད། ད་དེ་འདྲས་ང་ཚོ་བསམ་བློ་གཏོང་ཤོག་ད་དེ། ད་ལྟ་བློའི་གོ་ས་འཕོ་སྟངས་དེ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས་གོ་ས་འཕོ་གི་རེད་མ་གཏོགས་བསམ་བློ་རྩ་བ་ཉིད་ནས་མ་བཏང་བ་ཁ་ནས་པག་པག་སེམས་གཅིག་སྐྱོར་བསྡད་པས་དེ་ཁ་སྐད་ཅིག་གོ་ས་འཕོ་ཐུབ་ཡ་ཡོད་མ་རེད་ད། ད་སྒོམ་རྒྱབ་སྒོམ་རྒྱབ་སུ་བསམ་བློ་གཏོང་རྒྱུ་རེད། འོ་དེ་ཅིག་ཡོང་གི་འདུག་ག་ཅིག་ལྟོས་ཤོག་ཨ། འདི་ང་ཚོ་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་ཡག་དེ་ཡིན་ད། འདི་སོང་ད་གཏོང་ལེན་སྙིང་པོ་པད་མར་བཅངས། ལེན་པའི་གོ་རིམ་རང་ནས་བརྩམས་ཞེས།